འོ་ཡ། ད་དེ་ནས་སྐྱབས་འགྲོ་སྒོམ་པ་དང་སེམས་བསྐྱེད་སྒོམ་པ་དེ་གསུངས་བཞག་ན་ལགས་སོ། 那我们在上课之前呢，还是先观修皈依和发心。那我们首先观修皈依。那请观想我们的对面虚空有导师释迦世尊，世尊两旁是慈氏还有文殊等八大随佛子围绕。那在他们的下方呢，就观想我们最主要的修行教授，就是直騾涣。直騾涣呢，是出自于寂天菩萨的入行论，所以我们就观想寂天菩萨。那寂天菩萨的四周呢，有龙树，还有无著，或者是二乘六庄严，或是17大班智达等印度的传承祖师围绕。那在他们的下方呢，就观想宗喀巴大师。那宗喀巴大师的四周呢，是一切藏传、汉传的传承祖师围绕。那在他们的下方呢，就观想尊者。那尊者的四周呢，是一切和我们具法缘的上师围绕。那观想他们都是真正的佛，他们能够成佛的原因呢，就是因为他们修学了成佛的方便、灭谛以及道谛。所以我们的正皈依呢，就是法宝灭谛和道谛。那心续之中具备灭谛和道谛功德的补特伽罗，无论是声闻圣者、缘觉圣者或是大乘圣者，都是我们皈依的助伴。在了解了三宝之后，我们就至诚的对三宝做皈依。无论发生任何事情呢，都不要忘记和三宝做祈拜。而且我们皈依呢，不是只为了自己今生以及来世的安乐，也不是为了只能够获得解脱。我们皈依最主要目的呢，是为了一切有情都能够成就佛果位，然后为此而皈依。འོ་ཡ། ད་དེ་ནས་སེམས་བསྐྱེད་སྒོམ་ཡ་དེ། 那观修完皈依之后呢，我们就观修发心。那发心呢，就是生起为利有情愿成佛的菩提心。那我们最主要呢，要去思维为什么要生起菩提心。那第一个呢，可以从亲果的角度，就了解到一切有情呢，在过去都曾经当过我们的母亲。那在当母亲的时候呢，就如同今世母亲一样爱护呵护着我们，所以由此而对一切有情呢，生起念恩报恩的心。那报恩最好的方式呢，就是将一切有情安立于就是毫无痛苦，并且具有究竟安乐的佛位。但是呢，我并不具备这样子的能力，唯有佛才具备这样子的能力，所以由此而生起为利有情愿成佛的发心。那第二个呢，就是透由自他换。那在思维自他换之前呢，我们要先思维自他平等。自他平等最主要理由呢，就是我是希求离苦得乐的，如同我希求离苦得乐一般，一切有情呢，也是希求离苦得乐。而且除了希求离苦得乐这一点是相同之外呢，我们知道我们说的苦乐呢，也都关待了其他的有情。所以为了使自己以及他人呢，都能够获得最究竟的安乐，所以同样呢，生起想要将一切有情呢，安置于毫无痛苦、具备究竟安乐的佛位。但是呢，我也并不具备这样子的能力，唯有佛呢，才具备这样子的能力。所以由此而生起为利有情愿成佛的发心。那生起了发心之后呢，接下来就是要立下誓言，愿我从今天开始，乃至下一堂课之间，或者是未成佛之前呢，那都尽我的能力，利益一切的有情。那假使不能利益一切的有情呢，那也尽我的能力，不要去伤害任何一个有情。 འོ་ཡ། 皈依上师，皈依佛，皈依法，皈依僧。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 诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。 འོ་ཡ། ཨོ་ལགས་སོ། ཡ། ད་དེ་བྱས་ད་དེ་ནས། ཨོ་ཡ། ད་ང་ཚོ་ལགས་སོ། ད་ཁ་སང་ང་ཚོ་ཨོ་ཡ་བཞི་པའི་གི་མཚན་ཉིད་ཟེར་ཡ་དེ་རྣལ་འབྱོར་མངོན་སུམ་གྱི་མཚན་ཉིད་ཟེར་ཡ་དེ་བར་དུ་འགྲོ་ཚར་རེད་བ། ལའོ། ད་དེ་ནས་ད་རྣལ་འབྱོར་མངོན་སུམ་གྱི་ཚད་མ་ལ་དབྱེ་ན། ཨ་ནི་ཕྲ་བའི་མི་རྟག་པ་མངོན་སུམ་དུ་རྟོགས་པའི་ཚད་མ་དང་། གང་ཟག་གི་བདག་མེད་རགས་པ་མངོན་སུམ་དུ་རྟོགས་པའི་ཚད་མ་དང་། གང་ཟག་གི་བདག་མེད་ཕྲ་མོ་མངོན་སུམ་དུ་རྟོགས་པའི་ཚད་མ་དང་གསུམ་ཡོད། ཨོ་ད་དེ་རེད། ད་ག་རེ་རེད་ཟེར་ན་ཁ་སང་ལབ་པ་ནང་བཞིན་ཨ་ནི་རྣལ་འབྱོར་མངོན་སུམ་ཟེར་ཡ་དེ་རང་གི་ཐུན་མོང་མ་ཡིན་པའི་ཨ་ནི་བདག་རྐྱེན་དུ་གྱུར་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལ་བརྟེན་ནས། ད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལ་བརྟེན་དེ་ཡང་གང་ཟག་གི་བདག་མེད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལ་བརྟེན་ནས། ཨ་ནི་དེ་འདྲའི་གི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལ་བརྟེན་ནས་བསྒོམས་པ་ལ་བརྟེན་ནས། ད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་དཔེར་ན་མི་རྟག་པ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ། གང་ཟག་གི་བདག་མེད་རགས་པ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ། གང་ཟག་གི་བདག་མེད་ཕྲ་མོ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ། འོ་ད་ཞི་ལྷག་ཟུང་འབྲེལ་མི་འདྲ་བ་ཡོད་རེད་བ། བྱས་ཙང་ཡོད་པ་ཡིན་ཙང་དཔེར་ན་མི་རྟག་པ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་བསྒོམས་པ་ལ་བརྟེན་ནས། ཨ་ནི་མི་རྟག་པ་བསྒོམས་པའི་མི་རྟག་པ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་བསྒོམས་ནས་དེ་འདྲའི་ཏིང་ངེ་འཛིན་དེ་མངོན་སུམ་གྱི་ངོ་བོ་ནམ་གྱུར་པ་ན། མི་རྟག་པ་མངོན་སུམ་དུ་ག་དུས་རྟོགས་པ་ཡིན་ན་འདྲ། བློ་དེ་མངོན་སུམ་གྱི་ངོ་བོ་ནམ་གྱུར་པ་ན་དེ་དུས་ད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་སྦྱོར་ལམ་གྱི་གནས་སྐབས་སུ་བཞག་དགོས་ཙང་དེ་རྟོགས་པ་རེད་དེ་ཡོད་རེད་བ། དེ་ལྟ་བུའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་མངོན་སུམ་གྱི་ངོ་བོ་ནམ་གྱུར་པ་ན་ཨ་ནི་མི་རྟག་པ་མངོན་སུམ་དུ་རྟོགས་འགྲོ་གི་ཡོད་རེད། དེ་ཡིན་དུས་དེ་དུས་ཕྲ་བའི་མི་རྟག་པ་མངོན་སུམ་དུ་རྟོགས་པའི་ཚད་མ་རྣལ་འབྱོར་མངོན་སུམ་གྱི་ཚད་མ་ཆགས་ཀྱི་ཡོད་རེད། 那上堂课呢，我们是讲到第10页的，就是第五行这边，就讲到说，于其现前的性相呢，就是依于自知不共增上缘，止观双运的三摩地之后，现证细微无常及粗分或者是细分不特且有无我的这个智慧呢，那就是于其现前的这个性相。那于其现前呢，我们要是区分的话呢，又可以分为呢，就是第一个就是现证微细无常的这个细无常的量。那第二个呢，就是现证呢，就是粗分补特伽罗的量，以及第三个呢，现证细分补特伽罗的量。那为什么这样子分呢？因为呢，前面讲性相的时候呢，就是讲到说，依于自知不共增上缘呢，止观双运的三摩地。那止观双运的三摩地呢，就可以分为呢，就是证得细无常的止观双运三摩地，还有证得粗分无我的止观双运三摩地，还有证得细分无我的止观双运三摩地。所以呢，因为有三种止观双运三摩地缘故呢，那而且我们知道说，止观双运三摩地最初在证得的时候呢，就是在加行道的时候。那在加行道证得的时候呢，它是以分别知，所以当这样子的分别知呢，它什么时候呢成为现前的体性的时候呢，它就成为了就是于其现前，那第一刹那呢就成为了于其现量。所以依于呢就是证得细分无常的止观双运呢所生的呢，那就是证得细分无常的这个于其现前。那如果说呢，他所依的止观双运三摩地呢，是依着粗分的补特伽罗无我的话呢，那所生起的于其现量呢，那就是证得就是粗分补特伽罗无我的这个于其现量。那同样呢，他依的不共增上缘呢，是依于细分的这个补特伽罗无我的话呢，那他所生起的于其现量呢，就是现证呢细分补特伽罗无我的这个量。 ཨོ་ད་དེ་འདྲ་རེད། ད་དེ་ནས་ད་དེ་ནས་ལགས་སོ། གང་ཟག་གི་བདག་མེད་རགས་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་གྱི་ཚད་མ་ཟེར་བ་རེད། གང་ཟག་གི་བདག་མེད་རགས་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་གྱི་ཚད་མ་ཟེར་ཡ་དེ། ཨ་ནི་གང་ཟག་གི་བདག་མེད་རགས་པ་མངོན་སུམ་དུ་རྟོགས་པའི་གི། གང་ཟག་གི་བདག་མེད་རགས་པ་ཟེར་དུས་གང་ཟག་གི་རྟག་གཅིག་རང་དབང་གཅིག་གིས་སྟོང་བ། ད་མི་རྟག་སོགས་16གི་ནང་ཚན་དུ་བདེན་པའི་བདེན་བཞི་མི་རྟག་སོགས་16ཡོད་རེད་བ། བདེན་བཞི་མི་རྟག་སོགས་16ནང་ནས། ཨ་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་ཡོད་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་གི་ནང་ནས་ཨ་ནི་སྟོང་པ། རྟག་ཆད་རང་དབང་ཅན་གྱི་སྟོང་པ་དེ་རེད། བྱས་ཙང་གང་ཟག་རྟག་ཆད་རང་དབང་ཅན་གྱི་སྟོང་པ་ལྟ་བུ་དེ་གང་ཟག་གི་བདག་མེད་རགས་པ་རེད། རེད་སོང་ང་། དེ་ལྟ་བུའི་གང་ཟག་གི་བདག་མེད་རགས་པ་དེ་ཨ་ནི་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་བསྒོམ། དེ་འདྲའི་ཏིང་ངེ་འཛིན་དེ་སྦྱོར་ལམ་གྱི་གནས་སྐབས་སུ་བཞག་དེ་འདྲའི་གི་སྦྱོར་ལམ་གྱི་གང་ཟག་གི་བདག་མེད་རགས་པ་ལ་རྟག་ཆད་རང་དབང་ཅན་གྱི་སྟོང་པ་ལ་དམིགས་པའི་གི་ཨ་ནི་གང་ཟག་གི་བདག་མེད་རགས་པ་སྟོང་པ་ལ་དམིགས་པའི་གི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་རྒྱུན་བསྒོམས་པ་ལ་བརྟེན་ནས་མངོན་སུམ་གྱི་ངོ་བོ་ནམ་གྱུར་པ་ན། ཨ་ནི་ཁོ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ན། མངོན་སུམ་གྱི་ངོ་བོ་ནམ་གྱུར་པ་ན་ཨ་ནི་ག་རེ་ཟེར་དགོས་རེད་ད། འོ་འདི་ཆགས་འགྲོ་གི་ཡོད་རེད། ཨ་ནི་གང་ཟག་གི་བདག་མེད་རགས་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་གྱི་ཚད་མ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་ས་ཐང་གི་དེ་རིགས་པའི་གི་འགྲོ་སྟངས་དེ་འཕྲོས་འདྲ་པོ་དེ་གཅིག་པ་འདྲ་པོ་རེད། 那所以呢，就如同刚刚所讲述的，就是现证呢，细分无常的这个余伽现量呢，就是透由他在加行道时候呢，所生起的，就是证得细分无常的这个止观双运的三摩地呢，然后在加行道的时候，它是分别智。那什么时候呢，成为现前的体性的时候呢，那就是证得呢细无常的这个余伽现量。那同样呢，第二个呢，就是现证粗分补特伽罗的这个余伽现量呢，那同样他这边所讲的粗分的补特伽罗无我呢，所讲的就是我们在讲述苦谛的时候会说到说，四谛的时候呢，会讲到苦谛。那苦谛的16个行相里面呢，在讲到说苦谛的四个行相里面呢，会讲到说就是无常、苦、空、无我。那这边所谓的就是粗分的这个补特伽罗无我呢，所讲的就是无常、苦、空、无我里面的这个空，因为他所指的空呢，指的就是指补特伽罗呢常依自主的这个空。所以呢，同样的理路是一样的，这个最初呢，通达补特伽罗常依自主空的这个止观双运三摩地呢，是在加行道的时候生起。那这个时候的止观双运三摩地呢，是分别智，那就是透由不断的串修之后呢，它何时能够成为现前的时候呢，那就变成证得了现证粗分补特伽罗无我的余伽现量。 ཨོ་ད་དེ་འདྲ་རེད། ད་དེ་ནས་ཨོ་ལགས་སོ། ད་དེ་འདྲ་ཅིག་རེད། ད་དེ་ནས་ད་གང་ཟག་གི་བདག་མེད་རགས་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་གྱི་ཚད་མ་ཟེར་ཡ་ཅིག་འདུག་བ། ད་དེ་གཅིག་པ་གཅིག་རྐྱང་རེད། གང་ཟག་རང་རྐྱ་ཐུབ་པའི་གང་ཟག་གི་བདག་མེད་ཕྲ་མོ་ཞེས་པ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལ་སྦྱར་ནས། དེ་ལྟ་བུའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལ་དམིགས་པའི་གི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་བསྒོམ། དེ་འདྲའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་གྱི་དེ་རྒྱུན་དེ་ཨ་ནི་མངོན་སུམ་གྱི་ངོ་བོ་ནམ་གྱུར་པ་ན། ཨ་ནི་ཁོ་ག་རེ་ཆགས་འགྲོ་གི་རེད་ཟེར་ན། དེ་དུས་ད་ལྟ་སྦྱོར་ལམ་གྱི་གནས་སྐབས་སུ་ཁོ་གང་ཟག་གི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་པའི་རྟོག་པ་རེད་འདུག་ཡོད་རེད་བ། ས་ཐང་གི་མི་རྟག་པ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཡིན་ན་མི་རྟག་པ་དོན་སྤྱིའི་ཚུལ་གྱིས་རྟོགས་པའི་རྟོག་པ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གང་ཟག་གི་བདག་མེད་རགས་པ་གང་ཟག་རྟག་ཆད་རང་དབང་ཅན་གྱིས་སྟོང་པ་འདྲ་པོ་ཅིག་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཅིག་ཡིན་པ་ཡིན་ན། དེ་ལྟ་བུའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་གང་ཟག་རྟག་ཆད་རང་དབང་ཅན་གྱིས་སྟོང་པ་དོན་སྤྱིའི་ཚུལ་གྱིས་རྟོགས་པའི་རྟོག་པ་ཆགས་བསྡད་ཡོད་རེད། ད་དེ་ནང་བཞིན་གང་ཟག་གི་བདག་མེད་ཕྲ་མོ་ལ་དམིགས་པའི་གི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཡིན་ན། དེ་སྦྱོར་ལམ་གྱི་གནས་སྐབས་སུ་ཁོ་རྟོག་པ་ཆགས་ཡོད་རེད། གང་ཟག་གི་བདག་མེད་ཨ་ནི་ཕྲ་མོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དོན་སྤྱིའི་ཚུལ་གྱིས་རྟོགས་པའི་རྟོག་པ་ཆགས་བསྡད་ཡོད་རེད། དེ་ལྟ་བུའི་དེ་མངོན་སུམ་གྱི་ངོ་བོ་ནམ་གྱུར་པ་ན་ཁོ་རྣལ་འབྱོར་མངོན་སུམ་གྱི་རེད་འགྲོ་གི་ཡོད་རེད། ག་རེ་ཟེར་ན་རྣལ་འབྱོར་མངོན་སུམ་གྱི་མཚན་ཉིད་ལ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལ་བརྟེན་ནས་སྐྱེ་བ་རེད་བསྡད་ཡོད་རེད་བ། ཨ་ནི་ཁོ་རྟོག་པ་དང་འབྲེལ་ཞིང་མ་འཁྲུལ་བའི་མངོན་སུམ་ནི་ཁོའི་མངོན་སུམ་ངོ་བོ་ནམ་གྱུར་པ་ན་དེ་ག་རང་རེད་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཁོ་མངོན་སུམ་གྱི་ངོ་བོ་ནམ་གྱུར་པ་ན་ཨ་ནི་ཁོ་ཚད་མ་རེད་བ། མངོན་སུམ་གྱི་ངོ་བོ་ནམ་གྱུར་པ་ན་སྐད་ཅིག་དང་པོའི་གི་གནས་སྐབས་སུ་ཨ་ནི་བློ་དེ་གསུམ་ཀ་ཚད་མ་ཆགས་ཀྱི་ཡོད་རེད་བ། འོ་ད་དེ་འདྲ་ཅིག་བཞག་གི་ཡོད་རེད། 那就如同于此呢，就是现证细分补特伽罗无我的这个余伽现前呢，那同样的，它也是依于它的不共的增上缘止观双运三摩地。那这个缘着细分补特伽罗无我的止观双运三摩地呢，它最主要的所缘呢，也就是补特伽罗真实独立实体空。那缘着补特伽罗真实独立实体空的这个止观双运三摩地呢，最初生起的时候呢，同样呢也是在加行道的时候生起。那在加行道生起的时候呢，它是由异共相的方式呢去通达了知，所以呢它是一个分别智。那就是在加行道所生起的这个证得通达细分补特伽罗无我的这个止观双运三摩地呢，那它的后相续的这个续流呢，什么时候能够成为现前体性的时候呢？那它变为现前的时候，它同样呢就从一開始由異共相呢去，異共相的分別知呢去通達，就會轉變為成為已離分別且不錯亂的了知。所以這個時候呢，就成為了就是現證細分補特伽羅無我的餘切現量。 འོ་ད་དེ་འདྲ་རེད་ད། རྣལ་འབྱོར་མངོན་སུམ་གྱི་ཚད་མ་ཟེར་ཡ་དེ་འོ་ད་དེ་འདྲ་ཅིག་བྱས། ད་དེ་ནས་རྣལ་འབྱོར་མངོན་སུམ་གྱི་ཚད་མ་ཟེར་ཡ་དེ་འོ་ལགས་སོ་ད། རྣལ་འབྱོར་མངོན་སུམ་གྱི་ཚད་མ་ལ་དབྱེ་ན་ཕྲ་བའི་མི་རྟག་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་གྱི་ཚད་མ། གང་ཟག་གི་བདག་མེད་རགས་པ་མངོན་སུམ་དུ་རྟོགས་པའི་ཚད་མ་དང་། གང་ཟག་གི་བདག་མེད་ཕྲ་མོ་མངོན་སུམ་དུ་རྟོགས་པའི་ཚད་མ་དང་གསུམ་ཡོད། འོ་ད་རྣལ་འབྱོར་མངོན་སུམ་འོ་ད་དེ་འདྲ་ཅིག་རེད། རེད་སོང་ཨ། ད་དེ་ནང་ལ་དེ་ག་རང་རྣལ་འབྱོར་མངོན་སུམ་བཞག་པ་རེད་མ་གཏོགས། རྣལ་འབྱོར་མངོན་སུམ་ཡིན་ན་ཡིན་གཅིག་མིན་གཅིག་ཕྲ་བའི་མི་རྟག་པ་མངོན་སུམ་དུ་རྟོགས་པའི་ཚད་མ་དང་། གང་ཟག་གི་བདག་མེད་རགས་པ་མངོན་སུམ་དུ་རྟོགས་པའི་ཚད་མ་དང་། ཕྲ་མོ་མངོན་སུམ་དུ་རྟོགས་པའི་ཨ་ནི་ཡེ་ཤེས་ལབ་པ་རེད་བ། ད་ཡིན་ན་ཡང་དཔྱད་པ་བྱེད་ཡ་ལ་དཔེར་ན་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་ཨ་ནི་མངོན་སུམ་དུ་རྟོགས་པའི་ཚད་མ་དང་། ཀུན་འབྱུང་བདེན་པ་མངོན་སུམ་དུ་རྟོགས་པའི་ཚད་མ། འགོག་བདེན་མངོན་སུམ་དུ་རྟོགས་པའི་ཚད་མ་དེ་ཚོ་གང་ག་རྣལ་འབྱོར་མངོན་སུམ་རེད། བྱས་ཙང་དེ་ཡིན་དུས་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལ་བརྟེན་ནས་ཨ་ནི་ཕྲ་བའི་མི་རྟག་པ་དང་། གང་སྤྱི་དང་ཕྲ་བའི་མི་རྟག་པ་དང་གང་ཟག་གི་བདག་མེད་དང་ཕྲ་མོ་གང་རུང་མངོན་སུམ་དུ་རྟོགས་པ་ད་རེད་འདུག་རེད་མི་འདུག་ད་ང་ཚོས་དཔྱད་པ་བྱེད་རྒྱུ་རེད་བ། དཔེར་ན་འགོག་བདེན་འདྲ་བོ་ཅིག་ཡིན་པ་ཡིན་ན། འགོག་བདེན་མངོན་སུམ་དུ་རྟོགས་པའི་ཚད་མ་ཅིག་ཡོད་ན། དེ་ནས་འགོག་བདེན་མངོན་སུམ་དུ་རྟོགས་པའི་ཚད་མ་དེ་རྣལ་འབྱོར་མངོན་སུམ་བཞག་དགོས་རེད་བ། རང་གི་འགོག་བདེན་མངོན་སུམ་དུ་རྟོགས་ཡ་དེ་ཡང་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལ་བརྟེན་ནས་མ་གཏོགས་སྐྱེ་ཡ་ཡོད་མ་རེད་བ། ག་རེ་སོ་སོ་སྐྱེ་བོའི་གནས་སྐབས་སུ་འགོག་བདེན་མངོན་སུམ་དུ་རྟོགས་ཡ་ཡོད་མ་རེད། ལམ་བདེན་མངོན་སུམ་དུ་རྟོགས་ཡ་ཡོད་མ་རེད་བ། བྱས་ཙང་བདེན་པ་བཞི་ཀ་མངོན་སུམ་དུ་བདེན་བཞིའི་མི་རྟག་སོགས་16་མངོན་སུམ་དུ་རྟོགས་ཡོང་དུས་འཕགས་པ་མ་གཏོགས་མེད་རེད་བ། འོ་ད་དེ་འདྲའི་གི་ད་དཔྱད་པ་བྱེད་ཡ་ཅིག་དེ་འདྲའི་བསམ་བློ་བཏང་ཆོག་གི་རེད། ད་དེ་འདྲའི་འགོག་བདེན་མངོན་སུམ་དུ་རྟོགས་པའི་ཚད་མ་དེ་གིས་ཕྲ་བའི་མི་རྟག་པ་དང་གང་ཟག་གི་བདག་མེད་ཕྲ་རགས་གང་རུང་མངོན་སུམ་དུ་རྟོགས་ལབ་ན། ད་ཁོ་རྟོགས་ལུགས་རྟོགས་སྟངས་ཅིག་འགྲེལ་བཤད་ཅིག་རྒྱབ་དགོས་རེད་བ། འོ་དེ་རེད། 那所以呢，這裡呢，就想要說，在餘切現量呢來做區分的時候呢，可以分為就是現證細無常的這個餘切現量，然後呢，現證粗分補特伽羅無我的餘切現量，還有現證呢細分補特伽羅無我的這個餘切現量。那雖然說呢，這邊呢再分為三者，但是我們其實也可以探討說，只要是餘切現量的話呢，就一定是這三者嘛。那比如說，我們可以講到說，就是聖者心續當中呢，就是有能夠現證，就像是四諦的這個量，餘切現量，或者說能夠現證苦諦、集諦、滅諦跟道諦的這個餘切現量。那以現證就是滅諦的這個餘切現量來說的話呢，那它是能夠，你說它是屬於現證細分無常的餘切現量嗎？或者說它是屬於現證粗分補特伽羅無我的餘切現量嗎？或者說它是屬於現證細分補特伽羅無我的餘切現量嗎？那其實是蠻難去安立的。所以我們也可以去探討說，只要是餘切現量的話呢，就一定是這三種餘切現量嗎？ འོ་ད་དེ་རེད། དེ་དཔེར་ན་འགོག་བདེན་མངོན་སུམ་དུ་རྟོགས་པའི་གང་ཟག་དེ་གིས་ད་ཁོ་མངོན་སུམ་དུ་རྟོགས་ཆོག་གི་རེད་བ། བདེན་པ་བཞི་ཀ་མངོན་སུམ་དུ་རྟོགས་ཆོག་གི་རེད་དེ། ཡིན་ན་ཡང་འགོག་བདེན་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་ཁོ་རང་བཞག་པ་ཡིན་ན། འགོག་བདེན་མངོན་སུམ་དུ་རྟོགས་པའི་ཚད་མ་ཁོ་རང་བཞག་པ་ཡིན་ན། ད་ཚད་མ་དེ་ག་རང་གིས་ཨ་ནི་ཁོའི་གི་གཞལ་བྱ་དེ་འགོག་བདེན་དེ་རེད་མ་གཏོགས་མི་རྟག་པ་དེ་མ་རེད་བ། ཁོའི་གི་གཞལ་བྱ་དེ་གང་ཟག་གི་བདག་མེད་ཕྲ་མོ་དེ་རེད་མ་རེད་བ། ཁོའི་གི་གཞལ་བྱ་དེ་གང་ཟག་གི་བདག་མེད་ཕྲ་མོ། ཁོའི་གི་རྟོགས་ཡ་དེ་འགོག་བདེན་རྟོགས་ཀྱི་ཡོད་རེད་བ། ཁོའི་གི་རྟོགས་ཡ་དེ་གང་ཟག་དེ་འགོག་བདེན་དེ་གང་ཟག་རང་རྐྱ་ཐུབ་པའི་གང་ཟག་གི་བདག་མེད་ཕྲ་མོ་ནི་མ་རེད། རགས་པ་ནི་མ་རེད། ཨ་ནི་ཕྲ་བའི་མི་རྟག་པ་ནི་མ་རེད། ཁོའི་རྟོགས་བྱེད་དེ་འགོག་བདེན་དེ་རེད་བ། བྱས་ཙང་དེ་ཡིན་དུས་དེའི་གི་ཆ་ནས་བློ་དེ་ག་རང་གིས་རྟོགས་དང་མ་རྟོགས་སྐད་ཆ་དཔྱད་པ་བྱེད་དགོས་རེད་མ་གཏོགས། འགོག་བདེན་མངོན་སུམ་དུ་རྟོགས་པའི་གང་ཟག་དེ་གིས་རྟོགས་མ་རྟོགས་ལ་རྩོད་པ་ཡོད་མ་རེད། ག་རེ་ཟེར་ན་འགོག་བདེན་མངོན་སུམ་དུ་རྟོགས་པའི་གང་ཟག་དེ་གིས་འཕགས་པ་རེད། འཕགས་པ་ཡིན་དུས་བདེན་བཞིའི་མི་རྟག་སོགས་16་མངོན་སུམ་དུ་རྟོགས་དགོས་རེད། 16་གང་ག་མངོན་སུམ་དུ་རྟོགས་དགོས་ཡ་རེད། ཚོགས་ལམ། 那當然呢，這邊的辯論呢，最主要是講到說，就是現證滅諦的這個餘切現量。現證滅諦的這個餘切現量呢，它是否是現證細無常的餘切現量，或者說它是否是證得細粗分無我的餘切現量，或者說它是否是現證呢細分無我的這個餘切現量呢？那這個是可以探討的。當然不是探討補特伽羅本身，因為具備這樣子心續的補特伽羅呢，他一定是聖者。那既然是聖者的時候呢，他自然而然他能夠現證四諦，而且不只是現證四諦，他四諦的16個行相呢，他是全部都能夠現證的。所以以這樣的聖者來說呢，他一定是心續當這個這樣以這樣的以這個聖者來說呢，他一定是現證了無常，他也現證了粗分的補特伽羅無我，也現證了細分的補特伽羅。所以補特伽羅呢是沒有爭議的。最主要呢是想要說，現證滅諦的這個餘伽現量呢，他是否能夠現證細分的這個無常呢？因為呢，他最主要的所量呢是滅諦，所以呢，細無常不是他的所量。同樣呢，粗分的無我、細分的無我呢，也不是他的所量。所以探討的呢是講說了知這個餘伽現量本身呢，證得滅諦的餘伽現量本身呢，是否是屬於這三者的任一？ འོ་ད་དེ་འདྲ་ཞིག་རེད། ད་རྣལ་འབྱོར་མངོན་སུམ་གྱི་ཚད་མ་ཟེར་ཡ་དེ། ད་དེ་ནས་རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་གསར་དུ་མི་སླུ་བའི་ཞེན་རིག་དེ་རྗེས་སུ་དཔག་པའི་ཚད་མའི་མཚན་ཉིད། འོ་དེ་རེད། ད་རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་གསར་དུ་མི་སླུ་བའི་ཞེན་རིག་ལབ་རེད། ད་གསར་དུ་མི་སླུ་བའི་ཞེན་རིག་རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་གསར་དུ་མི་སླུ་བའི་ཞེན་རིག་ཟེར་དུས་རྗེས་སུ་དཔག་པའི་ཚད་མ་ཟེར་ལབ་དགོས། ད་དེ་ག་རེ་རེད་ཟེར་ན་ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཀྱི་ནང་ནས་མངོན་སུམ་གྱི་ཚད་མའི་སྐད་ཆ་དེ་འགྲོ་ཚར་རེད། ད་མངོན་སུམ་གྱི་ཚད་མ་ལ་ཡང་དབང་པོ་མངོན་སུམ་གྱི་ཚད་མ། ཡིད་ཀྱི་མངོན་སུམ་གྱི་ཚད་མ། རང་རིག་མངོན་སུམ་གྱི་ཚད་མ། རྣལ་འབྱོར་མངོན་སུམ་གྱི་ཚད་མའི་སྐད་ཆ་དེ་འགྲོ་ཚར་རེད། ད་ཁ་སང་ལབ་པ་ནང་བཞིན་ཚད་མ་ལ་ཡང་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད་རེད་བ། ག་རེ་རེད་ཟེར་ན། ཚད་མས་ཀྱིས་ཡུལ་རྟོགས་ཡོང་དུས་མངོན་སུམ་གྱི་མྱོང་བའི་ཐོག་ནས་རྟོགས་སྟངས་གཅིག་དང་། རྒྱུ་མཚན་ཡང་དག་ལ་བརྟེན་ནས་རྟོགས་སྟངས་གཅིག་གཉིས་ཡོང་གི་ཡོད་རེད་བ། གཉིས་ཡོང་གི་ཡོད་རེད་བ། མངོན་སུམ་གྱི་མྱོང་བའི་ཐོག་ནས་ད་འདུག་སེ་བསམ་བློ་བཏང་དགོས་རེད། ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད་ཡ་དེ་ག་རེ་རེད་ཟེར་ན། ཚད་མ་ཟེར་མཁན་དེ་ཡུལ་གསར་དུ་རྟོགས་པ་དང་ཡུལ་ལ་དཔྱད་དོན་ཐོབ་པ་ཡུལ་རང་སྟོབས་ཀྱིས་རྟོགས་པ་བྱས་བྱས་བཞག་གི་ཡོད་རེད་བ། དེ་འདྲའི་གི་ཡུལ་རང་སྟོབས་ཀྱིས་རྟོགས་པ་དེ། རྒྱུ་མཚན་ཡང་དག་ལ་མ་ག་ད་མངོན་སུམ་གྱི་མྱོང་བའི་ཐོག་ནས་རྟོགས་སྟངས་གཅིག་དང་རྒྱུ་མཚན་ཡང་དག་ལ་བརྟེན་ནས་རྟོགས་སྟངས་གཅིག་གཉིས་ཡོང་གི་ཡོད་རེད། ང་རང་ཚོ་ལ་མྱོང་བའི་ཐོག་ནས་བསམ་བློ་བཏང་པ་ཡིན་ན། ག་རེ་རེད་ཟེར་ན་དཔེར་ན་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་སོགས་པ་དེ་དག་ཚད་མའི་མངོན་སུམ་གྱི་ཚད་མས་ཀྱི་ང་རང་ཚོ་རྟོགས་སྟངས་དེ་ཚོ་གང་ག་ང་ཚོའི་ཚད་མའི་རྟོགས་སྟངས་དེ་མངོན་སུམ་གྱི་མྱོང་བའི་ཐོག་ནས་རྟོགས་སྟངས་རེད། མིག་གིས་གཟུགས་ཁ་ཐུག་མདུན་ལ་མཐོང་། ཨ་མཆོག་གིས་སྒྲ་ཁ་ཐུག་གསལ་པོ་གོ། སྣ་གིས་དྲི་ཁ་ཐུག་མྱོང་། ལྕེ་གིས་རོ་ཁ་ཐུག་མྱོང་། དེ་ག་ནང་བཞིན་ལུས་ཤེས་ཀྱིས་རེག་བྱ་མྱོང་བྱས་འདུག་སེ་བྱས་ནས་ཁ་ཐུག་ཐད་ཀ་ཐད་ཀ་རྗེན་ཆར་ཨ་ནི་རྟོགས་སྟངས་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་མངོན་སུམ་གྱི་ཚད་མ་མ་བཞག་རང་བཞག་རེད། ད་རྗེས་སུ་དཔག་པའི་ཚད་མས་ཀྱི་རྟོགས་སྟངས་འདི་མངོན་སུམ་གྱི་མྱོང་བའི་ཐོག་ནས་རྟོགས་པ་མ་ཡིན་པའི་གི་རྟོགས་ཚུལ་གྱི་རྒྱུ་མཚན་ཡང་དག་ལ་བརྟེན་ནས་རྟོགས་སྟངས་ཅིག་སླེབས་ཀྱི་ཡོང་གི་ཡོད་རེད། དེ་འདྲའི་རྒྱུ་མཚན་ཡང་དག་ལ་བརྟེན་ནས་རྟོགས་སྟངས་དེ་ག་རེ་རེད་ཟེར་ན་རྗེས་སུ་དཔག་པའི་ཚད་མ་མ་བཞག་ན་མ་གཏོགས་མངོན་སུམ་གྱི་ཚད་མ་བཞག་ས་ཡོད་མ་རེད། མངོན་སུམ་མྱོང་བའི་ཐོག་ནས་རྟོགས་སྟངས་ལ་ཁོ་ལ་ཚང་ཡོད་མ་རེད་བ། འོ་དེ་གི་ད་རྗེས་སུ་དཔག་པའི་ཚད་མ་ཟེར་དུས་རྟོག་པ་ཚད་མ་གཅིག་གི་རྟོགས་སྟངས་དེ་རེད། ད་དེ་ལ་རྟོག་པ་ཚད་མའི་གི་རྟོགས་སྟངས་དེ་རེད། 那接下來呢，我們就看到第二個呢，就是講到了比度。那比量呢，就講到說，依於自之所依的正因呢，所生心不欺誑的耽著支呢，是比量的這個性相。那為什麼呢，要安立這個比量呢？那最主要呢，就是我們在前面第10頁的時候呢，就講到說，如果量呢，我們去區分的話呢，可以分為就是現量以及比量。那現量的部分呢，就是已經講解完畢。那包括呢，就是現量的性相，還有呢，現量它又可以分為就是根現量、依現量、自證現量，還有餘伽現量呢這四者。那這裡就講到說，為什麼呢，在講述到量的時候呢，要把它分為就是現量以及比量呢？那我們了解到說，在講到量的時候呢，它是一個能夠通達境的了知，而且它在通達境的時候呢，它是最初通達，或者說透已有自力通達。所以它在通達境的時候呢，它要麼就是透由現前明了的方式去通達，另外一種呢，就是透由正因的方式呢去通達。那由現前領納方式去通達的話呢，那我們可以了知，就以我們的經驗，我們可以知道呢，像是外在的這些色聲香味觸呢，它最主要呢就是透由我們的現前呢去直接領納了知的。那我們就是透由我們的眼知呢，然後去看到色，然後透由我們的耳知呢去聽到聲，透由我們的鼻知呢去嗅到香，那透由我們的味知呢去嘗到這個味，透由我們的身知呢去觸碰到這種感受。那這種呢是可以透由現前呢去領納的。那另外一種就是没有办法像色声香味触能够由我们的根知呢直接去现前领纳，而要透由正因呢去了解的。那透由正因去了解的呢，就是依于正因。那依于正因呢，依于正因所生起的这个量呢，那它最主要呢，就是本身又是分别之体性的这个量呢，就把它称之为是比量。 འོ་ད་དེ་འདྲ་ཞིག་རེད། ད་དེ་འདྲ་ཡིན་དུས་རྒྱུ་མཚན་ཡང་དག་ལ་བརྟེན་ནས་རྟོགས་སྟངས་དེ་དཔེར་ན་དུ་ལྡན་ལ་ལ་ཨ་ནི་ང་རང་ཚོ་གི་མེ་ཡོད་པ་རྟོགས་ཡ་ཅིག་ཡོང་གི་རེད་བ། དུ་ལྡན་ལ་ཡི་སྟེང་དུ་མེ་ཅིག་ཡོད་པ་ད་དཔེར་ན་དུ་ལྡན་ལ་ཡི་སྟེང་དུ་མེ་ལབ་དགོས་མ་རེད། ང་རང་ཚོ་དཔེར་ན་ཁང་པ་ཐོག་ཚ་20་30་ཅིག་གི་འོག་ལ་བསྡད་ནས་ཁང་པ་ཐོག་ཚ་ཨ་ནི་20་དེ་གི་ཁང་པའི་གི་སྒེའུ་ཁུང་ནང་ནས་ཨ་ནི་དུ་བ་ཐོན་བསྡད་ཡོད་ན། དེ་ལ་བརྟེན་ནས་ཁང་པའི་20་དེ་གི་ནང་ལོགས་ལ་ཡང་ཁང་པ་20་ཁང་པའི་ཐོག་ཚ་20་དེ་གི་ནང་ལ་ཨ་ནི་མེ་འབར་ཡོད་པ་ཨ་ནི་ང་ཚོ་གི་རྒྱུ་མཚན་ཡང་དག་ལ་བརྟེན་ནས་ཤེས་ཐུབ་ཀྱི་རེད་བ། ད་དེའི་བཤད་སྟངས་དེ་མངོན་སུམ་གྱི་མྱོང་བའི་ཐོག་ནས་བཤད་སྟངས་ཡོད་མ་རེད་བ། ག་རེ་ཟེར་ན་དབང་པོ་མངོན་སུམ་གྱི་སྤྱོད་ཡུལ་དུ་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་བསྡད་ས་ང་རང་དུ་བསྡད་ས་དེ་ད་ས་ཐོག་ཚ་བ་ཐོག་ཚ་དང་པོའི་ནང་ལ་བསྡད་བྱས་ཨ་ནི་ཕྱི་ལོགས་ལ་ཐོག་ཚ་ད་ཐོག་ཚ་དང་པོའི་ནང་ལ་བསྡད་བྱས་ཨ་ནི་ཐོག་ཚ་20་གི་ནང་ལ་ཡང་དེ་ཡོང་སྟངས་དེ་ཤེས་ཀྱི་མ་རེད་བ། ད་ཁོ་རྒྱུ་མཚན་ཡང་དག་ལ་བརྟེན་ནས་དུ་བ་ལ་བརྟེན་ནས་མེ་ཡོད་པ་དཔོག་ནས་རྒྱུ་མཚན་ཡང་དག་ལ་བརྟེན་ནས་བཤད་ཡ་ཡོང་གི་རེད་བ། བྱས་ཙང་དེའི་བཤད་སྟངས་དེ་ལ་བརྟེན་ནས་ག་རེ་གོ་གི་ཡོད་རེད་ཟེར་ན་རྒྱུ་མཚན་བཤད་པ་དེ་གིས་རྟོག་པ་ཚད་མེད་ཅིག་གི་བཤད་སྟངས་ཅིག་མ་གཏོགས་ད་རྟོག་པ་མངོན་སུམ་དང་རྟོག་པ་གཉིས་ཀྱི་ནང་ནས་མངོན་སུམ་གྱི་བཤད་སྟངས་ནི་ཡོད་མ་རེད། ད་མངོན་སུམ་གྱི་བཤད་སྟངས་མེད་དུས་ད་ཁོ་ག་རེ་རེད་ཟེར་ན་རྟོག་པ་ཚད་མ་ཅིག་གི་རྟོག་པའི་གི་རྟོག་པ་ཚད་མ་ཅིག་གི་བཤད་སྟངས་ཅིག་གོ་འགྲོ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་དོན་སྤྱི་གི་དང་འབྲེལ་ནས་བཤད་དགོས་ཀྱི་ཡོད་རེད། དོན་སྤྱི་དང་འབྲེལ་ནས་བཤད་དགོས་ཀྱི་ཡོད་རེད། དོན་སྤྱི་ལ་ལྟོས་ནས་བཤད་དགོས་ཀྱི་ཡོད་རེད། དོན་སྤྱི་སྣང་ཡུལ་དུ་བྱས་ནས་བཤད་ཀྱི་ཡོད་རེད། དེ་བཤད་ཀྱི་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་རྟོག་པ་ཚད་མ་དེ་གིས་བཤད་ཡོང་དུས་དེ་འདྲའི་རྟོག་པ་ཚད་མ་དེ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་རྗེས་སུ་དཔག་པའི་ཚད་མ་ཟེར་ལབ་ཀྱི་ཡོད་རེད། སྤྱིར་བཏང་རྗེས་སུ་དཔག་པའི་ཚད་མ་དང་རྟོག་པ་ཚད་མ་གཉིས་དོན་གཅིག་རེད། རྟོག་པའི་ངོ་བོར་གྱུར་པའི་ཚད་མ་ལ་རྗེས་སུ་དཔག་པའི་ཚད་མ་མ་གཏོགས་འགྲོ་ས་ཡོད་མ་རེད། 那所以呢，依于正因呢而产生的这个量呢，就叫做比量。那依于正因而产生的量呢，就比如说我们会讲到说，一般在经典里面讲到说，就是彼山有火，因有烟故的这个正因论式呢，透由这个正因，然后所生起的这个了知的量呢，就称之为是比量。或者说，我们不要用这么复杂，我们比如说我们在一楼，然后看到呢对面大楼的，比如说20楼呢，你看到它从窗户这边，窗户呢就是冒出这种浓烟的时候呢，我们就可以了解到说，哦，20楼呢它可能是失火了。那20楼会失火这一点呢，并不是我们眼睛直接看到里面有火，而是透由正因。怎样的正因呢？就是哦，因为有烟，所以呢它这边会有火。透由这样的正因呢，帮助我们了知到说20楼它失火了。所以这种了知的方式呢，就不是透由我们的现前知呢看到那个火，而是透由我们心绪里面的这个分别知呢去了解。为什么是透由分别知呢？因为呢，在生起这样的了知的时候，我们要透由义共相，或是要依靠着义共相，或者说呢，以这个印象义共相呢为显现境，所以才生起这样子的分别知，才去了知。所以呢，它本身的体性是分别知的量呢，它呢就一定会是比量。 འོ་ད་དེ་རེད། ད་དེ་འདྲའི་གི་རྟོག་པ་ཚད་མ་དེ་གི་བཤད་སྟངས་དེ་རེད། ད་རྟོག་པ་ཚད་མ་དེ་གི་བཤད་སྟངས་དེ་འདྲའི་ཅིག་ཡིན་དུས། རྟོག་པ་ཚད་མ་དེ་གི་དེ་འདྲའི་ཅིག་བཤད་སྟངས་དེ་འདྲའི་ཅིག་ཡིན་པ་ཡིན་ཙང་། རྟོག་པ་ཚད་མ་དེ་གི་བཤད་སྟངས་དེ་འདྲའི་ཅིག་ཡིན་པ་ཡིན་ཙང་ད་ག་རེ་རེད་ཟེར་ལབ་པ་ཡིན་ན། འོ་ད་རྟོག་པ་ཚད་མ་དེ་ལ་ཡ་ཨ་ནི་ག་ཚོད་ཡོད་རེད་ཟེར་ལབ་དུས་ཨ་ནི་དངོས་སྟོབས་ཀྱི་རྗེས་དཔག་དང་ཨ་ནི་ཡང་ཨ་ནི་དངོས་སྟོབས་ཀྱི་རྗེས་དཔག་དང་གྲགས་པའི་རྗེས་དཔག་དང་ཡིད་ཆེས་རྗེས་དཔག་ཟེར་ནས་འོ་ད་གསུམ་ཡོད་རེད། ད་དངོས་སྟོབས་རྗེས་དཔག་བྱས་ཨ་ནི་གྲགས་པའི་རྗེས་དཔག་བྱས་ཨ་ནི་ཡིད་ཆེས་རྗེས་དཔག་བྱས་ཨ་ནི་གསུམ་ཡོད་རེད། དེ་ཀློག་ཚོགས་འགྲོ་འདུག་དངོས་སྟོབས་རྗེས་དཔག་དང་གྲགས་པའི་རྗེས་དཔག་དང་ཡིད་ཆེས་རྗེས་དཔག་འོ་ད་གསུམ་ཡོད་རེད་ཟེར་བ་རེད། ད་དངོས་སྟོབས་རྗེས་དཔག་དང་ཡིད་ཆེས་རྗེས་དཔག་གྲགས་པའི་རྗེས་དཔག་གསུམ་འོ་ད་གསུམ་བཞག་པ་རེད། འོ་ད་དང་པོ་འདུག་སེ་གསུངས་འདུག 那所以我们在了解呢，就是凡是比量的话呢，它一定是分别，既是分别知，然后又是量的呢，它就是一定会是比量。那比量呢，我们再去区分的话呢，就可以分为三种，那也就是呢，事事比量、共称比量，就是所谓的机称比量，还有信许比量呢，这三种。 དེ་རེད། ད་རྟོག་པ་ཚད་མ་དེ་གིས་ཤེས་ཀྱི་ཡོད་ན་རྟོག་པ་ཚད་མ་དེ་གིས་ཤེས་དེ་ལ་ཡང་དངོས་སྟོབས་རྗེས་དཔག་དང་ཡིད་ཆེས་རྗེས་དཔག་གྲགས་པའི་རྗེས་དཔག་ཟེར་ནས་གསུམ་བཞག་པ་རེད། དེ་གསུམ་ག་རེ་བཞག་པ་རེད་ཟེར་ན། ཡུལ་རྟོག་བྱེད་རྟོག་པ་ཚད་མ་དེ་གི་ཡུལ་དེ་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། དངོས་པོའི་ཆོས་ཉིད། དངོས་པོ་རང་གི་ཆོས་ཉིད། དངོས་པོ་ནང་གི་འགྲོ་སྟངས། གནས་ཚུལ་ཆོས་ཉིད་འགྲོ་སྟངས་གཅིག་གི་ཨ་ནི་ཡང་རྟོག་པ་ཚད་མ་གཅིག་གི་རྟོགས་ཚུལ་རྟོགས་ཡག་གི་ཤེས་བྱ་གཅིག་ཡོང་གི་ཡོད་རེད། ཡང་དངོས་པོ་རང་གི་དངོས་པོའི་གནས་ཚུལ་དེ་དངོས་པོའི་ཆོས་ཉིད་འདྲ་བོ་ཅིག་མ་ཡིན་པ། དངོས་པོའི་ཆོས་ཉིད་ཟེར་དུས་ང་ཚོ་འདི་མ་ད་སྟོང་ཉིད་ཀྱི་སྐད་ཆ་མེད་པ་བྱས། དོན་དངོས་པོའི་གནས་ཚུལ་ཁོ་ཆོས་ཉིད་རེད། རང་བཞིན་རེད་ཟེར་གྱི་ཡོད་རེད་བ། འོ་ད་དེ་འདྲ་ཅིག་དེ་མ་ཁྱབ་ན་འགྲིག་ས་རེད། ཨ་ནི་ཆོས་ཉིད་རེད་ཟེར། འོ་ད་དེ་འདྲའི་གི་ཆོས་ཉིད་རེད་ཟེར་ཡ་དེ། ཨ་ནི་དངོས་པོ་རང་གི་ཆོས་ཉིད་རེད་ཟེར་ཡ་དེ། ཨ་ནི་ཅིག་ཆོས་ཉིད་ཙམ་མ་ཡིན་པ། ཡང་ཁོའི་གི་རྟོགས་བྱ་རྟོག་པ་ཚད་མ་འདི་གི་ཡུལ་དེ་ལ་ཨ་ནི་འཇིག་རྟེན་གྱི་གྲགས་ཚོད་དང་མཐུན་པའི་གི་ཆ་ནས་ཡང་རྟོག་པ་ཚད་མ་འདི་གི་ཡང་ཡུལ་གཅིག་ཡོང་གི་ཡོད་རེད། ཡང་དངོས་པོའི་ཆོས་ཉིད་དང་དངོས་པོ་རང་གི་ཆོས་ཉིད་ཀྱི་ཆོས་ཉིད་ཡིན་པ་བྱས། ཅིག་ང་རང་ཚོ་འཇིག་རྟེན་པ་སོ་སོ་སྐྱེ་བོ་རྣམས་ཀྱིས་ང་རང་ཚོ་མངོན་སུམ་དུ་ཤེས་ཐུབ་ཡག་གི་དངོས་པོའི་ཆོས་ཉིད་ཅིག་ཡོད་པ་ཡིན། ཆོས་ཉིད་ཅིག་ཡོད་རེད། རྟོག་པ་ཚད་མ་འདི་གི་ཤེས་བྱ་ལ། འོ། ད་འདུག་ཚུལ་ལབ་ན་འདུག་ཚུལ་འགྲིག་ས་རེད། ཆོས་ཉིད་ཅིག་ཡོད་རེད། ད་ད་ག་ནང་བཞིན་དངོས་པོ་སོ་སོ་སྐྱེ་བོ་རྣམས་ཀྱིས་ང་རང་ཚོ་གི་དངོས་པོ་རང་གི་ཆོས་ཉིད། དངོས་པོའི་ཆོས་ཉིད། རང་གི་ཆོས་ཉིད། འཇིག་རྟེན་པ་རྣམས་ཀྱི་འགྲོ་སྟངས་ཆོས་ཉིད་འདི་མ་ཡིན་པའི་འཇིག་རྟེན་ན་གྲགས་ཚོད་དང་མཐུན་པ་ཅིག་ཤེས་བྱ་ཅིག་ཡོང་གི་ཡོད་རེད། ཡང་དེ་མ་ཡིན་པའི་དེ་ལས་ཕྲ་བ་ཨ་ནི་ཅིག་ད་དཔེར་ན་སངས་རྒྱས་ལ་སོགས་པ་དེ་དག་གིས་མངོན་སུམ་གྱི་སྤྱོད་ཡུལ་དུ་བྱས་པ་མ་གཏོགས། ཡིད་ཆེས་ཀྱི་ལུང་ལ་བརྟེན་ནས་མ་གཏོགས། ཨ་ནི་ཅིག་དངོས་སྟོབས་ཀྱི་རིགས་པས་སྒྲུབ་ཐུབ་ཡ་དང་། འཇིག་རྟེན་གྱི་གྲགས་ཚོད་དང་མཐུན་པ་མ་ཡིན་པའི་གི་ཨ་ནི་ཡང་ཡིད་ཆེས་ཀྱི་ལུང་ལ་བརྟེན་ནས་སྒྲུབ་དགོས་ཡ་གི་རྒྱུ་མཚན་ཡང་དག་ལ་བརྟེན་ནས་ཤེས་དགོས་ཡ་གི་ཡུལ་གཞལ་བྱ་རྣམས་མ་སོང་ན་གསུམ་ཡོང་གི་ཡོད་རེད། དེའི་གི་ཆ་ནས་ཨ་ནི་དངོས་སྟོབས་དཔྱད་པ་དང་གྲགས་པའི་དཔྱད་པ་དང་ཡིད་ཆེས་དཔྱད་པ་གསུམ་བཞག་པ་རེད། 那所以呢，我们就讲到说呢，就是分别之量呢，就是称之为是比量。那这样子的分别之量呢，我们在做区分的时候呢，又可以把它分为就是事事比量、即成比量，还有性许比量。那为什么要把它分为事事比量、即成比量，还有性许比量呢？那最主要呢，就是讲到说它的所知，就是以它的所量来说呢，它的所量为何呢？那就可以分为三种。第一种呢，第一个它的所量呢，就是事物的存在的方式。那事物存在方式呢，本身呢，就是去了解事物的存在方式而去理解的呢，那这个呢，称之为是事事比量。那这边所讲的事物存在的方式呢，并不是我们讲的说，哦，在理解为空性那一种，哦，事物的这种究竟的这种存在的方式，并不是这种存在方式，而是讲到说，对于这个东西呢，它本身的自性、它的体性为何，然后透由这种方式去了解的呢，就它的所量呢，是属于事物存在方式的这一种呢，然后透由这个去了解的，就称之，了解这样事物的呢，就称之为叫做事事比量。那第二种呢，它的所量呢，并非是就是事物存在的这种方式，而是呢，就是依了世间的名言呢，所以我们能够了解世间名言是什么的这一种比量呢，就称之为叫做即成比量。那第三种呢，它并不是呢，它的所量呢，并不是事物存在的方式，然后也不是呢依于世间的名言，它最主要呢，就是要透由呢，就是我们有信心的这个经教呢，然后去了解这个有信心的经教它内容是什么的这一种比量呢，就称之为叫做性许比量。所以最主要呢，就是从它的这个所量呢来做分别，因为所量有三种不同所量的缘故呢，所以区分了三种不同的这个比量。 ཨོ་ད་དེ་འདྲ་རེད། ད་དེ་ཡིན་ཙང་ད་ངས་ཕར་རེ་རེ་ལ་སྦྱར་བ་ཡིན་ན། ཡུལ་དངོས་པོའི་ཆོས་ཉིད་དང་དངོས་པོ་རང་གི་འགྲོ་སྟངས་གནས་ཚུལ། ཁོ་ཆོས་ཉིད་དེ་ཡང་ཨ་ནི་ང་རང་ཚོ་འཇིག་རྟེན་པ་རྣམས་ཀྱིས་མངོན་སུམ་དུ་སྤྱོད་ཡུལ་དུ་བྱེད་ཐུབ་མཁན་བྱེད་ཐུབ་ཡ། ཨོ་ད་དེ་འདྲའི་ཅིག་ལ་ཡ་ཡུལ་གཞལ་བྱ་ཅིག་ཡོད་པ་ཡིན་ཙང་ཡུལ་ཅིག་ཡོད་རེད། དེ་འདྲའི་གི་ཡུལ་ཡོད་པ་ཡིན་ཙང་དེ་འདྲའི་གི་ཡུལ་དེ་དག་ད་རེད་བ། ཨ་ནི་དཔེར་ན་དེ་དག་ཨ་ནི་རྟོགས་ཡ་དེ་ག་རེ་རྟོགས་ཀྱི་ཡོད་རེད་ཟེར་ན། ཨ་ནི་རྟོག་པ་ཚད་མ་ཅིག་ཨ་ནི་རྟོགས་སྟངས་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་རྟོག་པ་ཚད་མ་དེ་གིས་ཡུལ་དངོས་པོའི་གནས་ཚུལ་སོ་སོ་སྐྱེ་བོ་རྣམས་ཀྱིས་ང་རང་ཚོ་འཇིག་རྟེན་པ་རྣམས་ཀྱིས་མངོན་སུམ་དུ་ཟེར་དགོས་རེད་བ། འཇིག་རྟེན་པ་རྣམས་ཀྱིས་རྟོགས་ཐུབ་ཡ་རྒྱུ་མཚན་ཡང་དག་ལ་བརྟེན་ནས་རྟོགས་ཐུབ་ཡ་ དེ་འདྲའི་གི་རྒྱུ་མཚན་ཡང་དག་ལ་བརྟེན་ནས་འཇིག་རྟེན་པ་རྣམས་ཀྱིས་རྟོགས་ཐུབ་ཡ་ཅིག་ལ། མངོན་སུམ་མ་རེད་ད། འཇིག་རྟེན་པ་རྣམས་དང་སོ་སོ་སྐྱེ་བོ་རྣམས་ཀྱིས་རྟོགས་ཐུབ་ཡ་ཅིག་ལ། ཨ་ནི་དངོས་པོའི་ཆོས་ཉིད་ཡིན་པ། ཡུལ་གྱི་རང་བཞིན་ཡིན་པ། དེ་འདྲའི་ཅིག་རྟོག་པ་ཚད་མ་ཅིག་གི་རྟོགས་སྟངས་ཅིག་ཡོད་པ་རེད་བ། དེ་ཡོད་པ་ཡིན་ཙང་ཨ་ནི་དངོས་སྟོབས་རྗེས་དཔག་དེ་བཞག་པ་རེད། ད་དངོས་པོ་རང་གི་ཆོས་ཉིད་དང་འཇིག་རྟེན་པ་རྣམས་ཀྱི་དངོས་པོའི་ཆོས་ཉིད་ཡིན་པ་དང་ཡོངས་གྲགས་ནི་ག་ཟེར་དགོས་རེད། ཆོས་ཉིད་ཡིན་པ་དེ་ཙམ་དེ་འདྲ་ཙམ་མ་ཡིན་པ་གི་འཇིག་རྟེན་གྱི་གྲགས་ཚུལ་དང་མཐུན་པའི་གི་ཡུལ་གཞལ་བྱ་ཅིག་རྟོག་པ་ཚད་མ་ཅིག་གི་རྟོགས་ཚུལ་ཅིག་ཡོང་གི་ཡོད་རེད། དེ་ཡོང་བ་ཡིན་ཙང་གྲགས་པའི་རྗེས་དཔག་བཞག་པ་རེད། ད་ཡུལ་དངོས་པོའི་འཇིག་རྟེན་པ་རྣམས་ཀྱིས་རྟོགས་ཐུབ་ཡག་གི་ཨ་ནི་ཅིག་དེ་ཙམ་མ་ཡིན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཉིད་མ་ཡིན་པ། འཇིག་རྟེན་གྱི་གྲགས་ཚོད་དང་མཐུན་པ་མ་ཡིན་པ། རྒྱུ་མཚན་དངོས་པོའི་གནས་ད་ཡིད་ཆེས་ཀྱི་ལུང་ལ་བརྟེན་ནས་རྒྱུ་མཚན་གྱི་རྒྱུ་མཚན་ལ་བརྟེན་ནས་ངེས་པར་དུ་ཤེས་དགོས་ཡ། དེ་ཁོ་ན་ལ་བརྟེན་དགོས་ཡ་གི་ཡུལ་ཅིག་རྟོག་པ་ཚད་མ་ཅིག་གི་རྟོགས་སྟངས་ཅིག་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ཨ་ནི་ག་རེ་བཞག་པ་རེད་ཟེར་ན་ཤིན་ཏུ་ལྐོག་གྱུར་བཞག་པ་རེད། 那如果呢，我们举一个例子来说的话呢，用例子来解说的话呢，就是比如说第一个呢，就是讲到说这个了解事物存在的这个方式。那了解事物存在的方式呢，它不一定是要佛圣者，就是我们一般的凡夫呢，或者说世间人，他只要依靠着一个正确的理由呢，他就能够去了解这个东西存在的这个方法，或者说去了解这个东西它存在的方式，它这个东西的体性为何呢？我们可以透由一个原因去了解的呢，那这种呢就称之为叫做事实比量。那第二个呢，他所了解的内容呢，并不是说哦事物它本身的这个体性，或者说这个事物它本身是什么东西，而是呢，他所要了解的内容呢，是符顺于世间名言的这种，和世间名言呢是相符顺的这种，然后了解到世间名言和世间名言相符顺的这个了知呢，就是第二个呢所讲的极成比量。那第三个呢，就是凡夫呢，就是我们是没有办法透由就是理由呢去理解，凡夫或者说我们一般的世间人无法透由呢理由去理解，我们唯一能够了解这个呢，就是唯有透过呢就是佛所讲的这个经教，而且对于这个经教生起信心之后呢，去了解的这一种呢，那就是所谓的事实比量。 ཨོ་ད་དེ་འདྲ་ཅིག་ཡོད་རེད། ད་སྒོ་དབྱེ་བ་མི་འདྲ་བ་བཞག་སྟངས་དེ་དེ་འདྲ་ཅིག་བཞག་པ་རེད། ད་ཡིན་ན་ཡང་གྲགས་པའི་རྗེས་དཔག་ལ་དངོས་སྟོབས་ཀྱི་རྗེས་དཔག་གིས་ཁྱབ་ཀྱི་ཡོད་རེད། དངོས་སྟོབས་ཀྱི་རྗེས་དཔག་ལ་གྲགས་པའི་རྗེས་དཔག་གིས་ཁྱབ་ཀྱི་ཡོད་མ་རེད། རེད་སོང་ང་། ཨོ་ད་དེ་འདྲ་ཅིག་རེད། ཁོ་དབྱེ་བ་མི་འདྲ་བ་བཞག་སྟངས་འདི་ཁོ་འདུག་སེ་བཞག་པ་རེད། རྒྱུ་མཚན་བསམ་བློ་བཏང་ས་དེ་དེ་འདྲ་ཅིག་གི་དོགས་པའི་སྒོ་ནས་རྒྱུ་མཚན་དོགས་བྱ་དེ་བཞག་པ་རེད། ཡིན་ཡང་ག་རེ་རེད་ཟེར་ན་གྲགས་པའི་རྗེས་དཔག་ལ་དངོས་སྟོབས་ཀྱི་རྗེས་དཔག་རེད། རེད་སོང་ང་། འོ་ད་དངོས་སྟོབས་ཀྱི་རྗེས་དཔག་ཡིན་པས་ཁྱབ་རེད། ག་རེ་རེད་ཟེར་ན་གྲགས་པའི་རྗེས་དཔག་གི་གཞལ་བྱ་གང་ཡིན་པ་དེ་དངོས་པོའི་གནས་ཚུལ་གྱི་རྒྱུ་མཚན་ཡང་དག་ལ་བརྟེན་ནས་དཔོག་ཐུབ་ཡ་ཅིག་དང་དངོས་པོའི་རང་གི་ཆོས་ཉིད་ཡིན་པ་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། 那虽然说呢，这边呢可以把它分为就是事实比量、极成比量。那事实比量和极成比量之间的关系呢，就是只要是极成比量的话呢，它一定呢就会是事实比量。但是是事实比量的话呢，它不一定呢会是极成比量。它只是呢，就是透由它中间的一些就是特性呢去做区分之外呢，所以会把它分为事实比量以及极成比量。但实际上呢，只要是极成比量呢，它就一定会是事实比量。因为呢，凡是符顺于世间的名言的话呢，它本身呢就是事物存在的方式的一种。所以呢，只要是极成比量，它一定就会是事实比量。但是呢，是事实比量的话呢，不一定呢会是极成比量。 ཨོ་དེ་རེད། དཔེར་ན་དངོས་སྟོབས་ཀྱི་རྗེས་དཔག་ལ་གྲགས་པའི་རྗེས་དཔག་ཡིན་པས་ཁྱབ་པ་ཡོད་མ་རེད། དཔེར་ན་དངོས་པོ་རང་གི་ཆོས་ཉིད་ཡིན་པའི་སྒྲོ་བཏགས་གཞལ་བྱ་དེ་ཁོ་གི་རྟོགས་བྱ་གི་ཡུལ་དེ་དངོས་པོ་རང་གི་ཆོས་ཉིད་ཡིན་པ་དང་དངོས་པོའི་གནས་ཚུལ་གྱི་ཆོས་ཉིད་ཡིན་པ་དང་རང་བཞིན་ཡིན་པ་དེ་ཙམ་གྱིས་ཨ་ནི་ཁོ་གཞལ་བྱ་དེ་འཇིག་རྟེན་གྱི་གྲགས་ཚོད་དང་མཐུན་པ་འཇིག་རྟེན་ནང་ལ་གྲགས་བསྡད་པ་ཡོད་པ་འཇིག་རྟེན་དང་གྲགས་ཚོད་དང་མཐུན་པ་ཡིན་པ་དེ་ཨ་ནི་ཁྱབ་པ་ཡོད་མ་རེད་བ། འཇིག་རྟེན་གྱི་གྲགས་ཚོད་དང་མཐུན་པ་ཡིན་ན་ཆོས་ཉིད་དང་རང་བཞིན་ཡིན་པས་ཁྱབ་པ་ཡོད་རེད་དེ། ཡིན་ནའི་ཆོས་ཉིད་དང་དངོས་པོ་རྣམས་ཀྱི་དེ་ཡི་ཆོས་ཉིད་དང་རང་བཞིན་ཡིན་པ་ཙམ་ལ་ཨ་ནི་ཁོ་འཇིག་རྟེན་གྱི་གྲགས་ཚོད་དང་མཐུན་པའི་ཁྱབ་པ་མེད་པ་ཡིན་ཙང་དངོས་སྟོབས་ཀྱི་རྗེས་དཔག་ལ་གྲགས་པའི་རྗེས་དཔག་གིས་མ་ཁྱབ། གྲགས་པའི་རྗེས་དཔག་ལ་དངོས་སྟོབས་ཀྱི་རྗེས་དཔག་གིས་ཁྱབ། འོ་ད་དེ་འདྲ་ཅིག་གསུང་གི་ཡོད་རེད། 那为什么呢？说只要是事实比量的话呢，不一定会是极成比量呢？因为我们刚刚讲到说，只要是就是为世间名言所共许的话呢，它一定就会是服顺于就是事物存在的方式，或事物呢它的体性，或者说事物它的自性等等。但是呢，比如说我们在了解一个东西的自性，或是了解一个东西的体性，了解一个事物它的体性、它的自性，或者说它存在的方式的时候呢，这时候我们所了解的它的自性或是它的体性呢，不一定呢会是世间名言所共许的，所以呢才会说是事是比量呢，不一定呢会是即成比量。 ཨོ་ད་དེ་འདྲ་རེད། ད་དེ་ནས་ང་རང་ཚོ་ཨོ་ཡ། ད་དེ་ནས་ད་དཔེར་ན་ས་ཐང་གིས་ལབ་པ་ནང་བཞིན་ཡུལ་དངོས་སྟོབས་ཀྱི་རྗེས་དཔག་ཟེར་ཡ་དེ་ད་དཔེར་ན་འདི་ན་མཉམ་དུ་ལབ་ན་འགྲིག་གི་འདུག་བྱས་རྟགས་ཀྱིས་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་དང་པོའི་མཚན་གཞི་ཡིན། དཔེར་ན་སྒྲ་འདི་མི་རྟག་པ་རེད། ག་རེ་རེད་ཟེར་ན་རྒྱུ་མཚན་བྱས་པ་བཀོད་པ་ཡིན་ན། རྒྱུ་རྐྱེན་ལ་བརྟེན་ནས་བྱས་པ་རེད། རྒྱུ་རྐྱེན་གྱིས་བྱས་པ་ཡིན་ཙང་ཁོ་སྐད་ཅིག་སྐད་ཅིག་གིས་འཇིག་དགོས་ཀྱི་རེད། རྒྱུ་རྐྱེན་གྱིས་དེ་མ་ད་དོན་དག་འདི་ལབ་ཀྱི་ཡོད་རེད་བ། སྒྲ་འདི་ཆོས་ཅན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་དུས་དོན་དག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྒྲ་འདི་མི་རྟག་པ་རེད། ག་རེ་ཟེར་ན་བྱས་པ་རེད་བ་ཟེར་ལབ་ཀྱི་ཡོད་རེད། ག་རེ་ད་དེ་ཡང་ཚིག་འདི་གི་དོན་དག་ལ་མར་བསམ་བློ་བཏང་པ་ཡིན་ན། སྒྲ་འདི་མི་རྟག་པ་རེད་ཟེར་དུས་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད། སྒྲ་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་བའི་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་རྒྱུ་རྐྱེན་གྱི་སྟོབས་ཀྱིས་བྱས་པ་རེད། རྒྱུ་རྐྱེན་རྒྱུ་དང་རྐྱེན་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་ན་དེའི་སྟོབས་ཀྱིས་སྐྱེས་པ་དེའི་འབྲས་བུ་དེ་ཡང་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་སྐད་ཅིག་སྐད་ཅིག་གིས་འཇིག་དགོས་ཀྱི་རེད། གོ་བ་དེ་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ཏེ་རྒྱུ་མཚན་དེ་གོ་བ་དེ་དེ་རེད། ད་དེ་འདྲའི་གི་རྟགས་དེ་ལ་དངོས་སྟོབས་ཀྱི་རྟགས་ཡང་དག་ལབ་ཀྱི་ཡོད་རེད། ག་རེ་ཟེར་ན་དེའི་གི་གཞལ་བྱ་སྒྲ་དེ་མི་རྟག་པ་ཡིན་པ་དེ་སྐད་ཅིག་སྐད་ཅིག་གིས་འཇིག་པ་དང་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་གི་མི་རྟག་པ་ཡིན་པ་དེ་ཁོ་ཆོས་ཉིད་རེད། སྒྲ་ཡི་རང་བཞིན་རེད། དངོས་པོ་དེ་དང་དེ་ཡི་སྒྲ་ཡི་རང་བཞིན་རེད། སྒྲ་ཡི་ཆོས་ཉིད་རེད། ཁོ་སྒྲ་སྐད་ཅིག་སྐད་ཅིག་གིས་འཇིག་པ་དེ། བྱས་ཙང་དེ་ཡིན་པ་ཡིན་ཙང་སྒྲ་མི་རྟག་པ་རྟོགས་པའི་གི་རྗེས་དཔག་དེ་གི་གཞལ་བྱ་སྒྲ་མི་རྟག་པ་ཡིན་པ་དེ་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་དངོས་པོ་རང་གི་ཆོས་ཉིད་ཡིན་པ་དེ་རེད་དོ། དེ་ཡིན་ཙང་དེ་རྟོགས་པའི་རྗེས་དཔག་དེ་ཡང་ཨ་ནི་དངོས་པོ་རང་གི་གཞལ་བྱ་དངོས་པོ་རང་གི་ཆོས་ཉིད་ཡིན་པ་གཅིག་ཁོ་གི་ཡུལ་གཙོ་བོ་གཞལ་བྱ་གཙོ་བོ་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་སྒྲ་དེ་ལ་ཨ་ནི་དེ་དང་ཨ་ནི་དེ་ག་ནང་བཞིན། འོ་ཡིན་ཙང་ཨ་ནི་རྒྱུ་མཚན་དངོས་པོའི་གནས་ཚུལ་གྱི་རྒྱུ་མཚན་ཡང་དག་ལ་བརྟེན་ནས་དངོས་པོའི་རང་གི་ཆོས་ཉིད་ཅིག་ཨ་ནི་བསྒྲུབ་བྱ་ཆོས་ཉིད་ཅིག་རྟོགས་པའི་གི་རྟོགས་ནས་རྟོགས་པའི་རྗེས་དཔག་ཅིག་ཡིན་ཙང་དེའི་ཆ་ནས་ཨ་ནི་ཁོ་ལ་ཡང་དངོས་སྟོབས་རྗེས་དཔག་ཟེར་ལབ་པ་རེད། 那我们这里呢，就是可以结合就是11页呢，它所举的这个例子呢，然后来做理解。就像第一个呢，就假如说，其中呢，以所作性这个因相呢，然后来了解，就是说呢，来通达生世无常的这个比量呢，就是第一个就是事事比量的这个事项。那这边呢，我们就讲到说，我们如果安立论式的话呢，就是说依于自知所依正因嘛。那它所依的正因是什么呢？就是我们所讲的生有法，世无常，所作性故。所以它这个呢，就是它的论式呢是生有法，世无常，所作性故，以是所作性故。那它所依的因是什么呢？就是所作性。透由所作性的这个原因呢，然后了解到了呢，声音呢是无常。那所以我们来了解这个论式的时候呢，我们可以了解到什么是声音是无常的原因是什么呢？声音是无常，声音是无常，就比方说声音呢，它是刹那刹那坏灭的原因是什么？因为是所作性故。那什么是所作性呢？所作性呢，它就是透由因缘而生的法呢，叫做所作性嘛。由因缘而生法，所以音呢，它本身是刹那刹那坏灭的体性，所以呢，透由这个刹那刹那坏灭体性所生出来的果呢，也是刹那刹那坏灭的。而声音呢，它本身呢，就是具备了这样子的无常的原因呢，就是因为它是由因缘而生的缘故，所以成立了呢，声音是无常。所以从声音有法，世无常，以是所作性故的这个正因论式呢，我们了解到了呢，就是事物它存在的方式，或者说了解到声音它的体性呢，就是刹那刹那坏灭的这个体性，所以才会说，依靠着所作性的这个因相呢，就是以所作性作为它的因，然后呢，去了解生世无常的这个比量呢，它就是事事比度，就是事事比量。因为最主要呢，就是它的所量呢，就是这个比量的所量，或者说这个比量，它所通达的呢，就是了解到这个是它本身它的体性为何，或者说它的自性为何，所以了解之后所成的这个比量呢，就是事事比量。 འོ་ད་དེ་རེད། ད་ཡ། དཔེར་ན་ད་ང་ཚོ་འདི་གཅིག་པོ་ཚད་ཀྱི་མ་རེད། དཔེར་ན་ དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ལབ་པ་ཡིན་ན་ས་ཐང་གི་ནང་བཞིན་དུ་ལྡན་ལ་ལ་མེ་འདུག་ག་རེ་ཟེར་ན་དུ་བ་འདུག་ཟེར་ཡ་རེད། ཁང་པ་ཐོག་རྩེག་20་འདི་ག་ནང་ལ་མེ་འབར་ཡོད་མེ་ཡོད་ས་རེད། ག་རེ་ཡོད་ཟེར་ན་དུ་བ་འདུག་འོ་ད་དེ་འདྲའི་གི་རྒྱུ་མཚན་ཡང་དག་ལ་བརྟེན་ནས། རྒྱུ་མཚན་ཡང་དག་ལ་བརྟེན་ནས། ཨ་ནི། འོ་རྒྱུ་མཚན་ཡང་དག་ལ་བརྟེན་ནས། ཨ་ནི་རྒྱུ་མཚན་ཡང་དག་ལ་བརྟེན་ནས་ཨ་ནི་དུ་ལྡན་ལ་ཡི་སྟེང་དུ་མེ་ཡོད་པ་ཤེས་སོང་ན། དེ་འདྲའི་དུ་ལྡན་ལ་ཡི་སྟེང་དུ་མེ་ཡོད་པ་རེད། དུ་ལྡན་ལ་ལ་མེ་ཡོད་པ་དེ་ཆོས་ཉིད་རེད་བ། དུ་ལྡན་ལ་ཡི་སྟེང་དུ་མེ་ཡོད་པ་དེ་དུ་བ་ཡོད་རེད། དུ་བ་ཡོད་ན་དུ་བ་ཡོད་ཡ་དེ་མེ་འབར་ནས་ཡོད་དུ་བ་ཡོད་རེད། དུ་བ་ཐོན་པ་རེད་མ་གཏོགས་མེ་མ་འབར་ནས་དུ་བ་ཐོན་ཡ་ཁོ་རང་ཡོད་མ་རེད། བྱས་ཙང་དུ་ལྡན་ལ་ཡི་སྟེང་དུ་མེ་ཡོད་པ་དེ་ཆོས་ཉིད་རེད། ག་རེ་ཟེར་ན་དུ་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དུ་བ་དང་མེ་གཉིས་ཀྱི་རྒྱུ་མཚན་རྒྱུ་འབྲས་ཀྱི་འབྲེལ་བ་ཡོད་རེད། དུ་བ་དང་མེ་གཉིས་པོ་དེ་མེ་དང་དུ་བ་གཉིས་པོ་དེ་རྒྱུ་འབྲས་ཀྱི་འབྲེལ་བ་ལ་བརྟེན་ནས་དུ་ལྡན་ལ་ཡི་སྟེང་དུ་མེ་ཡོད་པ་དེ་ཆོས་ཉིད་དང་རང་བཞིན་རེད། དེ་འདྲའི་གི་ཆོས་ཉིད་དང་རང་བཞིན་ཡིན་པ་ཅིག་ཁོ་རྟོགས་པའི་རྗེས་དཔག་དེ་ལ་ཨ་ནི་དངོས་སྟོབས་ཀྱི་རྗེས་དཔག་དེ་འདྲའི་གི་དུ་ལྡན་ལ་ཡི་སྟེང་ལ་བརྟེན་ནས་དུ་བའི་རྒྱུ་མཚན་བཀོད་པ་ལ་བརྟེན་ནས་དུ་ལྡན་ལ་ཡི་སྟེང་དུ་མེ་རྟོགས་པའི་རྗེས་དཔག་འདི་གིས་དངོས་པོའི་གནས་ཚུལ་གྱི་རྒྱུ་མཚན་ཡང་དག་པ་ཅིག་ལ་བརྟེན་ནས་དངོས་པོའི་ཆོས་ཉིད་ཡིན་པ་ཅིག་དུ་ལྡན་ལ་ཡི་སྟེང་དུ་དུ་བ་ཡོད་པ་དེ་ག་ས་མེ་ཡོད་པ་དེ་དངོས་པོའི་རང་བཞིན་ཅིག་དངོས་པོའི་རང་གི་ཆོས་ཉིད་ཡིན་པ་ཅིག་ཁོས་ཀྱིས་རྟོགས་ཀྱི་ཡོད་པ་ཡིན་ཙང་དེའི་ཆ་ནས་དེ་རྟོགས་པའི་རྗེས་དཔག་དེ་ལ་ཨ་ནི་དངོས་སྟོབས་རྗེས་དཔག་ཟེར་བ་རེད། 除了上述所讲的例子之外呢，那同样的呢，就像我们刚刚所讲述到的，就是以山上呢有法，然后呢有火，以有烟故，就提到说呢，山上为什么是有火呢？山上有火的原因是什么呢？因为有烟的缘故，或者说刚刚所讲的，比如说我们看到20楼呢，它在冒烟的时候呢，我们就可以理解到说呢，哦，20楼呢，它应该是失火了。为什么呢？因为有烟的缘故。那烟和火呢，我们知道说有火以后呢，才会产生这个烟，所以火和烟呢是因果的关系。所以这个呢，也就是事物存在的一个体性，或者说呢，事物它存在的一个方式，就是我们知道呢，有火之后才会产生烟，所以我们才能够透由呢看到烟之后呢，可以了解到说，哦，这边可能这边是有火的，为什么呢？因为有烟，因为你烟呢一定是依靠着火而生，所以透由这样子的理路呢，我们可以透由有烟的正因呢，然后去了解到呢山上有火，或者说呢20楼呢失火。最主要呢，就是因为火和烟呢，它本身呢是一种事物存在的一个方式，它本身是一个因果的关系。你有火之后呢，烟才会冒出来。所以透由这个理路呢，我们也可以了解到说，它是帮助我们了解事物存在的方式呢为理由去了解的。所以能够通达山上有火，透由这个有烟的这个因相呢，然后通达山上有火的这个比量呢，它同样呢也是属于事事比量，因为呢，它也是了解了事物存在的这个方式。 ད་དེ་རེད། ད་དངོས་སྟོབས་རྗེས་དཔག་དེ་རེད་སོང་ཨ། བྱས་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་ཨ་ལས་འོང་། ད་ངས་ཡི་གེ་དེ་ལ་འགྲེལ་བ་ཅིག་རྒྱབ་སྟངས་དེ་ཅིག་བྱས་ཤག་རང་གི་རྗེས་སུ་དཔག་པའི་ཚད་མའི་མཚན་ཉིད་ཅིག་འདུག་བ། དེ་ལ་ངས་འགྲེལ་བཤད་འདི་ཁོ་མདོར་བསྡུས་ཅིག་མ་བཤད་འགྲོ་བཞག་འདུག་བ། ད་འདི་ངས་ནང་དོན་འདི་འགྲེལ་བཤད་བརྒྱབ་པ་རེད་མ་གཏོགས་ཚིག་ཁོ་རང་ལ་ངས་འགྲེལ་བཤད་བརྒྱབ་པའི་ལྷག་དེ་བཞག་རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་ཟེར་བ་རེད། རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་སྐྱེས་པ་གསར་དུ་མི་སླུ་བའི་ཞེན་རིག་ཟེར་ཡ་དེ། གསར་དུ་མི་སླུ་བའི་ཞེན་རིག་ཟེར་དུས་གསར་དུ་མི་སླུ་བ་ཞེས་པ་དེ་གི་གཙོ་བོ་ཚད་མ་ཡིན་པ་དེ་བསྟན་གྱི་ཡོད་རེད། ཞེན་རིག་ཞེས་པ་དེ་གི་རྟོག་པ་ཡིན་པ་བསྟན་གྱི་ཡོད་རེད། དེ་ཡིན་དུས་གསར་དུ་མི་སླུ་བའི་ཞེན་རིག་ཟེར་དུས་རྟོག་པ་ཚད་མ་ཟེར་མཁན་འདྲ་ཅིག་རེད། རྟོག་པ་ཚད་མ་ཡིན་ཡང་རྟོག་པ་ཚད་མ་ཟེར་དུས་རྗེས་དཔག་ཚད་མ་མ་གཏོགས་འགྲོ་ས་ཡོད་མ་རེད། ཡིན་ན་ཡང་འདིའི་སྒང་ལ་རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་སྐྱེས་པ་ཟེར་ཡ་འདི་ལ་ས་ཐང་གི་ལབ་པ་ནང་བཞིན་ས་ཐང་གི་འགྲེལ་བཤད་དེ་རེད། རྟོག་པ་ཚད་མ་འདི་གི་ཡུལ་གསར་དུ་རྟོགས་ཡ་དེ་རྟོགས་སྟངས་ག་འདྲས་རེད་ཟེར་དུས་རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་སྐྱེས་པ་ཟེར་ཡ་འདི་གི་གཙོ་བོ་རྟོགས་པའི་གི་བྱ་བ་བསྟན་གྱི་ཡོད་རེད། རྟོགས་པའི་གི་རྒྱུ་རྐྱེན། རྒྱུ་དང་རྐྱེན་བསྟན་གྱི་ཡོད་རེད། ཁོ་རྟོག་པ་ཚད་མ་འདི་གིས་གསར་དུ་རེད། ཡུལ་གསར་དུ་རྟོགས་པ་རེད། མི་སླུ་བ་རེད་ཟེར་ལབ་པ་ཡིན་ན། དེ་འདྲའི་ཨ་ནི་ཞེན་རིག་ཟེར་དུས་ངོ་བོ་ཁོ་རང་ངོ་བོ་བསྟན་གྱི་ཡོད་རེད། ད་འདུག་སེ་ལབ་ན་འགྲིག་ས་རེད། རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་སྐྱེས་པ་ཟེར་ཡ་དེ་རྒྱུ་རྐྱེན་རྒྱུ་མཚན་རྒྱུ་རྐྱེན་བསྟན་གྱི་ཡོད་རེད། གསར་དུ་མི་སླུ་བ་ཟེར་དུས་ཡུལ་རྟོགས་པའི་གི་བྱ་བ་དེ་བསྟན་གྱི་ཡོད་རེད། ཞེན་རིག་ཟེར་ཡ་དེ་གི་ངོ་བོ་ཁོ་རང་གི་ཁྱད་ཆོས་དེ་བསྟན་གྱི་ཡོད་རེད། ད་དོན་དག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྗེས་སུ་དཔག་པའི་ཚད་མ་ཟེར་མཁན་དེ་ངོ་བོ་གཞན་རིག་རེད། རྟོག་པའི་གི་རང་བཞིན་ཅིག་རེད། ཡ་ད་ངས་མང་པོ་ཆགས་སོང་། འདི་སྔོན་ལ་སོང་ན། 那刚刚呢，就是只有讲到，就是快速带过了比量的性相，并没有特别呢去做解释，所以这边呢，就是再解释一下比量的性相。那比量的性相呢，就想要说依于自之所依的正因呢，就是正确的因相，就是依于自之所依正因呢所生心不欺诳的这个单准识呢，是比量的性相。那所以同样呢，我们也可以把它看成呢，就是三个部分。第一个呢，就讲到说比量它的因呢是什么？比量的因呢，就提到呢，依于自之所依的正因。所以比量的因呢，它能够产生比量的因呢，就是要依靠一个正因，正确的这个因相。然后心不欺诳，心不欺诳呢，显现出了呢，就是比量呢，它本身呢就是一种量，因为我们讲到说心不欺诳呢，就是量的体性。那单着知呢，指的就是说比量呢，它本身呢一定要是分别知，就是是了知体性里面呢，它是了知里面的分别知。所以从心不欺诳的单着知呢，我们可以直接理解为呢，就是分别知体性的量。那同样呢，分别知体性的量呢，也就只有比量之外呢，不会有其他的。所以这一段呢，我们可以分成三段来看。第一个呢，就讲到说依于自之所依正因呢，那这一段所讲述的呢，就是比度呢，或者说比量呢，它的因为何。那第二个呢，讲到说心不欺诳，心不欺诳呢，就讲到说是量的体性。那单着知呢，就讲说比量呢，它本身呢要是单着知，那单着知呢就一定是分别知，所以提到它体性呢就一定是分别知。 འོ་དེ་རེད། ད་གཞན་རིག་ཤེས་པ་དེ་གི་ངོ་བོ་ཁོ་རང་ག་རེ་རེད་ཟེར་ན་རྟོག་པ་ཡིན་པ་ཅིག་རེད། ཁོའི་གི་ཡུལ་སྣང་ཡ་དེ་ཚོ་གང་ག་དོན་སྤྱི་དང་འབྲེལ་ནས་སྣང་བ་མ་གཏོགས་དོན་སྤྱི་དང་མ་འབྲེལ་བ་ཡུལ་སྣང་ཡུལ་དུ་བྱས་པ་དེ་ཡོད་མ་རེད། དེ་ཡིན་ཙང་ཁོ་ངོ་བོ་རང་བཞིན་རྟོག་པ་ཡིན་པ་ཅིག་རེད། ད་དེ་འདྲའི་ངོ་བོ་རང་བཞིན་རྟོག་པ་ཡིན་པ་ཅིག་ཡིན་ཙང་དེ་ག་ནང་བཞིན་ཨ་ནི་ཁོའི་གི་ཡུལ་རྟོགས་ཀྱི་རེད་པས་ཟེར་ན་ཡུལ་རྟོགས་ཀྱི་རེད། གསར་དུ་མི་བསླུ་བ་ཡུལ་ལ་དཔྱད་དོན་ཐོབ་ཀྱི་རེད། ཡུལ་རང་སྟོབས་ཀྱིས་རྟོགས་པ་རེད། ཡུལ་སྣང་བ་ཙམ་ཚད་ཀྱི་མ་རེད། ཡུལ་རྟོགས་ཀྱི་རེད། དེ་དུས་གསར་དུ་མི་བསླུ་བ་ཟེར་དེ་རེད། ད་འོ་ན་ཡུལ་རྟོགས་པ་དེ་ཡང་དོན་སྤྱི་དང་མ་འབྲེལ། དོན་སྤྱི་ལ་འབྲེལ་ནས་ཡུལ་སྣང་གི་ཡོད་པ་དང་དོན་སྤྱི་དང་འབྲེལ་བའི་སྒོ་ནས་ཡུལ་གསར་དུ་རང་སྟོབས་ཀྱིས་རྟོགས་ཀྱི་ཡོད་ན། དེ་འདྲའི་གི་རྟོགས་ཡག་དེ་རྟོགས་སྟངས་དེ་ག་འདྲས་རེད། མངོན་སུམ་གྱི་མྱོང་བའི་ཐོག་ནས་རྟོགས་ཀྱི་རེད་པས། ག་འདྲས་རྟོགས་ཀྱི་རེད་ཟེར་ན། ཨོ་འདི་ག་འདྲས་ཅིག་རྟོགས་ཀྱི་རེད་ཟེར་ན་རྒྱུ་མཚན་ཡང་དག་ལ་བརྟེན་ནས་རྟོགས་ཀྱི་རེད། རྒྱུ་མཚན་ཡང་དག་པ་ཅིག་བཀོད་པ་ལ་བརྟེན་ནས་ཨ་ནི་རང་གི་གཞལ་བྱ་གང་རྟོགས་རྒྱུ་གི་གཞལ་བྱ་དེ་རྟོགས་སྟངས་འདི་རྟོགས་པའི་གི་རྒྱུ་རྐྱེན་འདྲ་བོ་འདི་གཙོ་བོ་རྒྱུ་རྐྱེན་འདི་རྒྱུ་མཚན་ཡང་དག་བཀོད་པ་ལ་བརྟེན་ནས་རྟོགས་ཀྱི་རེད། དེ་ནས་རྒྱུ་མཚན་ཡང་དག་བཀོད་པ་ལ་བརྟེན་ནས་ཡུལ་ལ་རང་སྟོབས་ཀྱིས་གསར་དུ་རྟོགས་པ་དང་། དེ་འདྲའི་རྟོགས་པ་དེ་ཡང་ཨ་ནི་དོན་སྤྱི་དང་འབྲེལ་བའི་སྒོ་ནས་ཨ་ནི་སྣང་ཡུལ་དུ་བྱས་ནས་རྟོགས་དགོས་རེད། འོ་ད་དེ་ཡིན་དུས་རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་ཟེར་ཡ་དེ་སྐྱེས་པ་ཟེར་ཡ་དེ་གི་རྒྱུ་མཚན་ཡང་དག་ལ་བརྟེན་ནས་རྟོགས་སྟངས་དེ་སྐད་ཆ་བཤད་ཀྱི་ཡོད་རེད། གསར་དུ་མི་བསླུ་བ་ཟེར་དུས་རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་ཟེར་ཡ་དེ་རྒྱུ་རྐྱེན་བཤད་ཀྱི་ཡོད་རེད། རྟོགས་པའི་གི་རྒྱུ་རྐྱེན་བཤད་ཀྱི་ཡོད་རེད། གསར་དུ་མི་བསླུ་བ་དེ་གི་རྟོགས་པའི་གི་བྱ་བ་དེ་བསྟན་གྱི་ཡོད་རེད། ཡུལ་རང་སྟོབས་ཀྱིས་རྟོགས་པ་དེ་བསྟན་གྱི་ཡོད་རེད། ངོ་བོ་གཞན་རིག་འདི་ངོ་བོ་རང་བཞིན་འདི་དོན་སྤྱི་དང་འབྲེལ་བའི་སྒོ་ནས་སྣང་ཡུལ་དུ་དོན་སྤྱི་སྣང་ཡུལ་དུ་བྱེད་པའི་སྒོ་ནས་ཨ་ནི་ཡུལ་རང་སྟོབས་ཀྱིས་གསར་དུ་རྟོགས་པ་དང་དེ་ཡང་རྒྱུ་མཚན་ཡང་དག་ལ་བརྟེན་ནས་རྟོགས་པ་རེད། འོ་ད་དོན་དག་ནང་དོན་དེ་རེད། 所以讲到说，依于自之所依正因呢，所生心不欺诳的单着知呢，是比量的性相。所以从单着知呢，我们就了解到说，比度它的体性呢是分别知，所以是分别知的原因呢，我们可以了解到说，比度呢，它在通达境的时候呢，一定是掺杂着义共相的方式，或者说它一定要依靠着义共相呢，它才能够去通达境。那除了显现义共相之外呢，那这边呢，想要说心不欺诳，那假如说比量呢，它在通达境的时候呢，是不只有显现境而已，它会去通达。为什么它会去通达呢？因为它就是透由心不欺诳的方式呢，通达境。因为我们讲到说心呢，讲就是透由自力通达，它不只是显现而已，它还是能够去通达这个境。所以心不欺诳呢，讲到说它的作用，它就是透由自力呢，能够去通达这个境。那依于自之所依正因呢，那从自之所依正因呢，就讲到说它的因，或者说呢，它通达境的方式。因为我们讲到说，比度呢，比量呢，它是能够通达境的。它为什么能够通达境呢？因为呢，它是掺杂的义共相，而且是透由自力呢去通达这个境。但是它是怎么通达境呢？它是用现前的领纳方式去通达的呢，还是以其他的方式？所以这边呢就讲说，它通达境的方式呢，并不是依靠着现前显现的方式，而是呢依靠着一个正因。它一定要透由一个正因之后呢，它才能够心不欺诳的呢去通达这个境。所以呢，从一开始的依于自之所依正因，讲到了比度呢，它的一个因，或者说它通达境的方式。那第二个呢，心不欺诳，心不欺诳呢，讲述了比量呢它的作用，它的作用呢，也就是它能够自力呢去通达它的所量，自力呢去通达它的境。那第三个呢，就讲到说比量呢，它的体性呢是分别智，为什么呢？因为它的体性呢是单着智的体性，所以呢这边就讲到说比量的性相。 འོ་ད་དེ་འདྲ་རེད། ད་རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་ཟེར་ལབ་དུས་རྟེན་ཟེར་འདི་རྒྱུ་འབྲས་ཀྱི་རྟེན་བསྟན་པ་དེ་རེད། དཔེར་ན་དུ་བ་མེ་ལ་བརྟེན་ནས་དུ་བ་གི་རྟེན་སུ་རེད། མེ་རེད། རེད་བ། དུ་བ་གི་རྟེན་དེ་མེ་རེད། རྟེན་མེ་ལ་བརྟེན་ནས་བརྟེན་པ་དུ་བ་སྐྱེ་གི་ཡོད་རེད། དེ་ནང་བཞིན་རྟེན་རྒྱུ་མཚན་ཡང་དག་ལ་བརྟེན་ནས་ཨ་ནི་བརྟེན་པ་རྗེས་དཔག་དེ་སྐྱེ་གི་ཡོད་རེད། འོ་ད་དོན་ཐོབ་ཀྱི་བསམ་བློ་བཏང་ན་འགྲིག་གི་རེད། ད་ཡིན་ནའི་འོ་ད་འདུག་སེ་ལབ་ན་ཡག་གི་རེད། ད་ཆོས་རའི་ནང་གི་རྩོད་པ་བྱས་ན་རྟགས་ཡང་དག་དེ་རྟག་པ་ཡིན་ཟེར་ཡ་འདྲ་བོ་དང་། འོ་རྟགས་རྟག་པ་ཡིན། རྟགས་ཆོས་དོན་གསུམ་རྟག་པ་ཡིན་ཟེར་ཡ་འདྲ་བོ། འོ་ད་དེ་འདྲའི་རྩོད་པ་ཚིག་གི་རྩོད་པ་དེ་འདྲ་ཡོང་གི་རེད། ད་ཡིན་ནའི་ད་ལྟ་སྐབས་སུ་དོན་གྱི་གོ་བའི་ཆ་ནས་འགྲོ་ན་རང་གི་རྟེན་ཟེར་དུས་རྟེན་བརྟེན་པ་རྒྱུ་འབྲས་ཀྱི་རྟེན་བརྟེན་པ་ལ་བསམ་བློ་བཏང་ནས་འགྲིག་གི་ཡོད་རེད། 那依于自之所依正因呢？那第一个依于自之所依正因的这个依呢，它所讲述到的呢，就是提到说能够依靠，就讲说它是一个因果的关系，就是说比量它是如何生起的呢？它要依靠着一个正因才能够生起，就如同呢，就是我们在讲到说呢，烟呢，它是依靠着火而生一样，所以呢，比量呢，它是依靠着正因而生。那这个呢，就是讲到说，就是比量呢，它要生起呢，是要依靠着一个正因，它才能够生起。那当然，这边我们最主要呢，是以就是理解呢来做解说，不然像在辩论场里面呢，又会讲到说，哦，依于正因的话呢，又提到说正因呢，它本身是常法，就这个因相，因相呢它是常法，那怎么依靠常法而生起无生法，又会有这样子的辩论。那我们这边最主要呢，就是以理解呢来做解释，就然后依呢，就是讲说依靠着因缘，就是依靠着某一个东西呢，能够帮助它生起，所以能够帮助比量生起的呢，就是依靠着这个正确的这个因相，就是依靠着正因而生。 འོ་ད་དེ་རེད། ཨ་ནི་དེའི་སྐབས་སུ་ད་གཅིག་ཡང་ག་རེ་ཡོད་རེད་ཟེར་ན། རྗེས་དཔག་དང་རྗེས་སུ་དཔག་པའི་ཚད་མ་གཉིས་ལ་ཡང་ཁྱད་པར་ཕྱེ་མཁན་གཅིག་ཡོད་རེད། ཁྱད་པར་མ་ཕྱེ་མཁན་གཅིག་གཉིས་ཡོང་གི་ཡོད་རེད། རྗེས་དཔག་ཡིན་ན་རྗེས་སུ་དཔག་པའི་ཚད་མ་ཡིན་པས་ཁྱབ་ཀྱི་མ་རེད། རྗེས་དཔག་སྐད་ཅིག་གཉིས་པ་ཡོད་རེད་བ། འདི་རྗེས་དཔག་རེད། རྗེས་སུ་དཔག་པའི་ཚད་མ་མ་རེད། འོ་ད་གསུང་སྟངས་གཅིག་ཡོད་རེད། ཡང་རྗེས་དཔག་དང་རྗེས་སུ་དཔག་པའི་ཚད་མ་གཉིས་པོ་འདི་གཅིག་པ་གཅིག་རྐྱང་ཁྱད་པར་མེད་པ། རྗེས་དཔག་ཡིན་ན་ཚད་མ་ཡིན་དགོས་ཀྱི་རེད། རྗེས་དཔག་དང་རྗེས་སུ་དཔག་པའི་ཚད་མ་གཉིས་པོ་འདི་དོན་གཅིག་རེད་ཟེར་ནས་ཡང་གསུང་སྟངས་གཅིག་ཡོད་རེད། དེ་བྱས་ཙང་དེ་ཡིན་དུས་རྗེས་དཔག་དང་རྗེས་སུ་དཔག་པའི་ཚད་མ་གཉིས་ལ་ཁྱད་པར་ཕྱེ་བ་གཅིག་དང་མ་ཕྱེ་བ་དེ་འདྲ་ཡོང་གི་ཡོད་རེད། ད་ངས་ད་ལྟ་སྐབས་སུ་ནམ་རྒྱུན་ང་རང་འཆད་པ་བྱས་ན་རྗེས་དཔག་ཡིན་ན་ཨ་ནི་ག་རེ་རེད་ཟེར་ན། ཨ་ནི་ཚད་མ་ཡིན་པས་ཁྱབ། རྗེས་དཔག་དང་རྗེས་སུ་དཔག་པའི་ཚད་མ་གཉིས་དོན་གཅིག་ཡིན། འོ་ད་དེ་འདྲ་ཅིག་ལབ་བསྡད་ཀྱི་ཡོད་རེད། 那第二个呢，就是讲到说比量还有比度的差别。那就是呢，有的人呢会承许说比量和比度呢是不一样的，因为他们承许呢比度呢是有第二刹那，那比度的第二刹那呢它是比度，但是呢它并不是比量。那有的呢是承许到说比量和比度二者呢是没有差别，凡是比度呢它就一定要是量，它就一定要是属于量，所以比度和比量二者呢是没有差别的。那以仁波切来说的话呢，就是他们平常呢是承许呢比量还有比度二者呢是没有差别的。 འོ་འདུག་སེ་རེད། ད་འདི་ག་རེ་རེད་ཟེར་ན། རྗེས་དཔག་གི་མཚན་ཉིད་བཞག་སྟངས་དེ་ལ་ཡང་ཁ་ཤས་ཀྱིས་རང་གི་རྟེན་དུ་རྟེན་ཡང་དག་ལ་བརྟེན་ནས་སྐྱེས་པའི་གསར་དུ་མི་སླུ་བའི་གཞན་རིག་དེ་རྗེས་སུ་དཔག་པའི་ཚད་མའི་མཚན་ཉིད་ཡང་བཞག་གི་རེད། རྗེས་དཔག་གི་མཚན་ཉིད་ལ་ཡང་བཞག་གི་རེད། གཅིག་པ་གཅིག་རྐྱང་བཞག་གི་རེད། རྗེས་དཔག་གི་མཚན་ཉིད་ལ་ཡང་དེ་བཞག་གི་རེད། ད་ཁ་ཅིག་གིས་རྗེས་དཔག་ཡིན་ན་རྗེས་སུ་དཔག་པའི་ཚད་མ་ཡིན་པས་མ་ཁྱབ་ཟེར་མཁན་དེ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གསར་དུ་ཟེར་ཡ་དེ་ཕར་འཐེན། རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་མི་སླུ་བའི་གཞན་རིག་ཟེར་ཡ་ཅིག་དེ། ཨ་ནི་རྗེས་དཔག་དང་རྗེས་སུ་དཔག་པའི་ཚད་མ་ཁྱད་པར་ཕྱེ་མཁན་ཅིག་ཡིན་ན། ཁྱད་པར་རྗེས་དཔག་ཡིན་ན་རྗེས་སུ་དཔག་པའི་ཚད་མ་ཡིན་དགོས་ཀྱི་མ་རེད། རྗེས་དཔག་སྐད་ཅིག་གཉིས་པ་དེ་ཚོ་གང་ག་གཉིས་པ་གསུམ་པ་དེ་ཚོ་གང་ག་རྗེས་དཔག་རེད་ལབ་མཁན་ཅིག་ཡིན་ན། ད་ཁོའི་མཚན་ཉིད་བཞག་སྟངས་དེ་ག་འདྲས་བཞག་གི་རེད་ཟེར་ན། རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་སྐྱེས་པ་དེ་རང་འཇགས་བྱས། གསར་དུ་ཟེར་ཡ་དེ་རང་ཡུལ་རང་སྟོབས་ཀྱིས་ཤེས་པ་དེ་སྐད་ཅིག་གཉིས་པ་དེ། གཉིས་པ་འཕེན་བྱེད་ཀྱི་ཡུལ་རྟོགས་པ་དེ་རང་སྟོབས་ཀྱིས་རྟོགས་པ་རེད་ཀྱི་ཡོད་མ་རེད་བ། སྐད་ཅིག་སྔ་མའི་གི་སྟོབས་ཀྱིས་སྐད་ཅིག་དང་པོའི་སྟོབས་ཀྱིས་རྟོགས་པ་རེད་ཀྱི་ཡོད་རེད་བ། དེ་ཡིན་དུས་ཡུལ་གསར་དུ་རྟོགས་པ་ཡུལ་ཐོག་མ་རྟོགས་པ་རེད་ཀྱི་ཡོད་མ་རེད། ཁོ་རྟོགས་ཟིན་རྟོགས་པ་རེད་བ། དེའི་ཆ་ནས་གསར་དུ་ཟེར་ཡ་དེ་ཕར་ཕུད་ཀྱི་ཡོད་རེད། བྱས་ཙང་གསར་དུ་ཟེར་ཡ་དེ་ཚང་གི་ཡོད་མ་རེད་བ། འོ་དེ་མ་ཚང་བ་ཡིན་ཙང་རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་སྐྱེས་པའི་མི་སླུ་བའི་ཞེན་རིག་དེ་རྗེས་དཔག་གི་མཚན་ཉིད་ཡིན། རྗེས་སུ་དཔག་པའི་ཚད་མའི་འདི་རྗེས་དཔག་གི་མཚན་ཉིད། གསར་དུ་མི་སླུ་བའི་ཞེན་རིག་དེ་རྗེས་སུ་དཔག་པའི་ཚད་མའི་མཚན་ཉིད་རེད་མ་གཏོགས་རྗེས་དཔག་གི་མཚན་ཉིད་མ་རེད་ཟེར། ད་རྗེས་དཔག་དང་རྗེས་སུ་དཔག་པའི་ཚད་མ་གཉིས་ལ་ཁྱད་པར་ཕྱེ་མཁན་ཅིག་ཡིན་ན་ཁོ་དོན་དག་དེ་འདུག་སེ་བཞག་དགོས་ཀྱི་རེད། གསར་དུ་དེ་མ་བཏོན་ཨ་ནི་རང་འཇགས་བཞག་ན་འགྲིག་གི་ཡོད་རེད། 那所以呢，这边讲到说，依于自知所依正因呢，所生心不欺诳的单所知呢，就是比量的性相。那如果说承许比量和比度呢是一模一样的话呢，那同样呢，他也会安立这个呢，就是比度的性相。因为呢，他承许说比度和比量是无有差别，凡是比度的话呢，它一定要是属于心不欺诳的这个了知，它一定呢是要最初呢去通达，最新去通达这个境的，所以比量和比度的性相呢是为安立是一样的。那如果说呢，就是比量和比度呢是有差别的，那比如说他承许说，像是比度的第二刹那之后，就是第二刹那、第三刹那、第四刹那之后呢，它都是属于比度，但是呢，它并不是比量。为什么？因为它并不是心不欺诳的单所知。为什么？因为它不是心，它不是透由自力称的，它是依于呢自知之前的这个自知前量所以通达而通达，所以呢，它并不是呢心的这个不欺诳的单所知。所以在这个时候，他们在安立比度和比量的性相的时候呢，就会有差别。所以呢，依于自知所依正因呢，所生心不欺诳的单所知呢，是比量的性相。但是呢，他如果说承许比量和比度是有差别的时候呢，他在安立比度的性相的时候呢，他就会把心呢给去掉，因为心去掉就表示说它并不是透由自力证得的，所以他就会安立于依于自知所依正因之后所生不欺诳的单所知呢，是比度的性相。那这个呢，是指说承许比度和比量二者是有差别的时候呢，他在安立比度的性相的时候呢，不会安立心，他会把这个心的呢去掉，就是直接呢讲到说，依于自知所依正因呢，所生不欺诳的单所知呢，是比度的性相。 འོ་ད་དེ་འདྲ་ཅིག་རེད། འོ་ཡ། ད་དེ་བྱས། ད་དེ་ནས་ལགས་སོ། འོ་ཡ། ད་དེ་འདྲ་ཅིག་བྱས། ད་དེ་ནས་དྲི་བ་འདུག་པས། 那不知道说大家还有没有其他的问题？ ཨོ་དེ་ལ་དྲི་བ་གསུམ་ཡོད་རེད། ལགས་སོ། དེ་དཔེར་ན་རྟག་འཛིན་དེ་ང་ལ་དམིགས་ནས་རྟག་པར་འཛིན་པའི་དེ་ནས་ལོག་ལྟ་ཅིག་ཡོད་པ། དེ་འདྲ་གི་ལོག་ཤེས་དེ། ཨ་ནི་དེ་འདྲ་གི་ལོག་ཤེས་དེ་དཔེར་ན་ང་དེ་རྟག་པ་ཡིན་པའི་འཛིན་པའི་འཛིན་པ་དེ། དེ་རྗེས་མ་དེ་ང་དེ་མི་རྟག་པ་ཡིན་པ་འཛིན་པའི་འཛིན་པ་དེ་གི་ཉེར་ལེན་ཆགས་ཀྱི་རེད་པས་ཟེར། དེ་ནི་རྫས་གཅིག་ཆགས་ཀྱི་དེ་འདྲའི་རེ་བ་ཡོད་རེད་པས་ཟེར། དྲི་བ་དང་པོ་དེ་རེད་ཤག་ལགས་སོ། ད་དེ་ནས་ད་ང་རྟག་པ་འཛིན་པའི་རྟག་འཛིན་ཅིག་ཡོད་རེད་བ། ང་རྟག་པ་འཛིན་པའི་རྟག་འཛིན་ཁོ་རང་རྟག་འཛིན་དེ་ལོག་ཤེས་དེ་བློ་དོན་མཐུན་གྱི་ངོ་བོར་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཡིད་དཔྱོད་དེ་ཚོ་ཡིན་ན་རྟོག་བློ་གི་ངོ་བོར་འགྲོ་ཡ་ཡོད་རེད་མ་གཏོགས། ལོག་ཤེས་དེ་ད་ག་རང་ལོག་པའི་ཤེས་པ་ད་ག་རང་ངོ་བོར་འགྲོ་ཡ་ཡོད་མ་རེད། དེ་སོང་ཨ་ནི་བློ་དོན་མཐུན་གྱི་ངོ་བོར་འགྲོ་ཡ་ཡོད་མ་རེད། དེ་ངོ་བོར་འགྲོ་ཡ་ཡོད་ན་རྟག་འཛིན་ཨ་ནི་སངས་རྒྱས་ཀྱི་ས་ལ་འགྲོ་ཡ་ཡོད་དགོས་རེད་དེ། རྟག་འཛིན་སངས་རྒྱས་ཀྱི་ས་ལ་འགྲོ་ཡ་མི་འདུག་བ། འོ་ད་གཅིག་པ་རེད། 那第一个问题呢，就是执我是常的这个分别知呢，是颠倒知。那这个颠倒知呢，它是否能够成为呢，执持我是无常的分别知的这个近取因呢？那仁波切这边就回答到说呢，就是我们一般所讲的，比如说常执，执持我呢是常的这个常执呢，它本身是一个是颠倒知。它既然是颠倒知的话呢，它就无法成为呢，就是不错乱的这种了知，它就没有办法成为这个执持我是无常的这个分別智的這個近取因。為什麼呢？因為它是顛倒智的緣故。因為如果說顛倒智，它如果說它的能夠成為一個非顛倒智的一個近取因，或者說是同一個執流的話，那我們就要承許說，這個顛倒智，執持我是常的這個顛倒智呢，這個常執，它是能夠前往佛地的。但是呢，這個呢並不被承許，所以顛倒智呢，它是無法成為就是執持是無常分別智的近取因，除非就是如果說是伺察意的話呢，是執持我是常的這個伺察意，它之後是有可能成為就是執持我是無常分別智的這個近取因，但是如果是它本身就是顛倒智的話呢，那它是沒有辦法成為近取因的。 ད་དེ་ནས་ག་རེ་ཞིག་དྲི་བ་གཉིས་པ་དེ། ཨ་ནི་དྲི་བ་གཉིས་པ་དེ། ང་ཚོ་དེ། འཇིག་རྟེན་ཐ་སྙད་ཀྱི་གྲགས་པ་ཅིག་གསུང་གི་ཡོད་པ། གྲགས་པའི། འཇིག་རྟེན་གྱི་གྲགས་པ། ཨ་ནི་འཇིག་རྟེན་གྱི་གྲགས་པ་དེ་ཡིན་གཅིག་མིན་གཅིག་དེ། རྟོག་པའི་གི་ངོས་ནས་དེ་འདྲ་རྟོགས་ཡ་རེད་རེད་ཟེར། རེད་རེད་རེད་རེད། དཔེར་ན། ཁོང་གིས་དཔེར་ན་ཁོང་གིས་དཔེ་ཆ་བཞག་ན་དཔེར་ན་ང་ཚོ་ད་ལྟ། འཇིག་རྟེན་པའི་ད་འཇིག་རྟེན་གྱི་གྲགས་པ་ལ་བརྟེན་ནས་ཨ་ནི་གྲགས་པའི་བྱེད་པ་དེ་བྱེད་ཡ་འདུག་ཨ་ཟེར། ཨ་ནི་དཔེར་ན་རྟོག་མེད་ཀྱི་ཤེས་པ་ཡིན་ན། ཁོང་ཡང་དེ། འཇིག་རྟེན་གྲགས་པའི་ཤེས་པ་དེ་ཆགས་ཡག་གི་རེ་བ་ཡོད་རེད་པས་ཟེར། ཆགས་ཀྱི་རེད་པས་ཟེར། རྟོག་མེད་ཀྱི་ཤེས་པ་དེ་འཇིག་རྟེན་གྲགས་པའི་ཤེས་པ་ཆགས་ཀྱི་རེད་པས་ཟེར། ད་དེ་གྲགས་པའི་བྱེད་པ་ཟེར་ན། འཇིག་རྟེན་ན་གྲགས་པ་ཟེར་དཔེར་ན་གྲགས་པའི་བྱེད་པ་འདྲ་པོ་ཅིག་ཡིན་པ་ཡིན་ན་དཔེར་ན་རི་བོང་ཅན་ལ་ང་རང་ཚོ་ནམ་མཁའི་གི་ཟླ་བའི་གི་གཟུགས་བརྙན་ཅིག་འདུག་བ། དེ་ལ་རི་བོང་ཅན་ཟེར་ལབ་ཀྱི་ཡོད་རེད་བ། རི་བོང་གི་གཟུགས་བརྙན་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་རི་བོང་ཅན་ཟེར་ལབ་ཀྱི་ཡོད་རེད། རི་བོང་ཅན་ལ་ཟླ་བ་ཞེས་པའི་མིང་བཏགས་རུང་གི་རེད། ག་རེ་རེད་ཟེར་ན་རྟོག་པའི་ཡུལ་རེད་བ། རྟོག་པའི་ཡུལ་ཡིན་དུས་བརྡ་སྦྱར་མཁན་པོ་དེ་གིས་ཁོ་ལ་ཡ་ཟླ་བ་ཟེར་ནས་བརྡ་སྦྱར་མཁན་པོ་དེ་གིས་ཐོག་མ་ཟླ་བ་ཟེར་འདི་ལ་ཟླ་བ་ལབ་ཀྱི་རེད་ད་ཟེར། རི་བོང་གི་གཟུགས་བརྙན་དེ་ལ་ཟླ་བ་ལབ་ཀྱི་རེད་ད་ཟེར་ནས་ང་ཚོས་བཏགས་པ་རེད་བ། བརྡ་སྦྱར་མཁན་པོ་དེ་གིས་འདི་ལ་ཟླ་བ་ལབ་ཀྱི་ཟེར་མ་ལབ་པ་ཡིན་ན་ད་དང་པོ་འདུག་ཟེར་ན་བརྡ་སྦྱར་མཁན་པོ་གིས་འདི་བཏགས་པ་རེད། དེ་འདྲའི་གི་བཏགས་པ་དེ་རི་བོང་གི་ཅན་གྱི་གཟུགས་བརྙན་ཡོད་པ་དེ་ལ་ཟླ་བ་ཟེར་ཡ་དེ་འཇིག་རྟེན་ནས་ཡོངས་སུ་གྲགས་བསྡད་ཡོད་རེད། དེ་འདྲའི་གི་ཡོངས་སུ་གྲགས་བསྡད་པ་དེ་འཇིག་རྟེན་ན་གྲགས་པ་དེ་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲའི་འཇུག་རུང་ཡིན་པ། དེ་ལ་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲའི་འཇུག་རུང་ཡིན་པ་དེ་མིག་ཤེས་ཀྱི་རྟོག་མེད་ཀྱི་ཤེས་པས་ཀྱིས་རྟོགས་ཐུབ་ཡ་ཁོ་རང་ཡོད་མ་རེད། དེ་རྟོག་པ་ཚད་མ་གིས་རྟོགས་ན་མ་གཏོགས་རྟོགས་ཡ་ཡོད་མ་རེད། ག་རེ་ཟེར་ན་སྒྲའི་འཇུག་རུང་ཡིན་པ་དེ། ཁོ་ཟླ་བ་རི་བོང་ཅན་ཁོ་རང་རྟོག་མེད་ཀྱི་ཤེས་པས་ཀྱིས་རྟོགས་ཐུབ་ཀྱི་ཡོད་རེད། ཟླ་བ་ཁོ་རང་རྟོག་མེད་ཀྱི་ཤེས་པས་རྟོགས་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་གང་དེ་ལ་རི་བོང་ཅན་དེ་ལ་ཟླ་བ་ཞེས་པའི་སྒྲའི་འཇུག་རུང་ཡིན་པ་དེ་རྟོགས་ཐུབ་ཀྱི་མ་རེད། དཔེར་ན། མི་གཅིག་ལ་ཡ་ཞའོ་མིང་ཟེར་ལབ་པ་ཡིན་ན་ཞའོ་མིང་ཁོ་རང་མིག་ཤེས་ཀྱིས་རྟོགས་ཐུབ་ཀྱི་རེད། ཡིན་ན་ཡང་ཞའོ་མིང་ཟེར་མི་དེ་ལ་ཡ་ཞའོ་མིང་ཞེས་པའི་མིང་བཏགས་རུང་ཡིན་པ་དང་མིང་བཏགས་དུ་རུང་བ་དང་བརྗོད་དུ་རུང་བ་དེ་ཨ་ནི་མིག་ཤེས་ཀྱིས་རྟོགས་ཐུབ་ཡ་ཡོད་མ་རེད། ཁོ་གཟུགས་ཅན་མ་རེད་བ། འོ་དེ་རེད། 那第二個呢，就是想要說，一般我們所說世間共許呢，都是由分別智呢所了解的，像是依著世間名言呢而了解到即成比量的這個緣故。那無分別心呢，是否能夠安立世間共許的這個了知呢？那仁波切就回答到說呢，就是像我們一般呢，就是在講述到說所謂的就是即成比度或是即成比量的時候呢，最常用的例子就想到說，就是在分別心當中，以分別心當中是存在的這個因相呢，然後去了解到說，就是月亮的這個詮釋月亮的這個聲音呢，可以來理解到有吐的這個比量，可以通達有吐的這個比量。那我們講白話一點呢，就講到說，哦，我們在講月亮的時候呢，就是月亮的這個聲音，我們講月亮的這個聲音呢，月亮的這個詞呢，是可以來說明，就是比如說，哦，我們在介紹月亮的時候，因為月亮上面有個兔子的影子呢，所以我們把這個具有兔子影子的這個圓圓的這個呢，我們把它稱之為是月亮。所以就是說呢，我們會用這個方式去理解的時候呢，一定是由分別智去理解的，就是這就是所謂的世間名言所共許。這個是沒有辦法透由我們的現前知呢去理解的。雖然說我們的現前知，像是我們的眼知來說的好，我們的眼知呢可以看到月亮，我我们的眼睛呢，也可以看到这个有兔子的这个阴影。但是呢，我们的眼睛呢，或者说我们的五个根知，或者说我们的无分别智呢，是没有办法去通达到，就是月亮这个声音呢，是可以来说明有兔子的，是没有办法去说明这一点。或者说呢，我们讲到说小明，小明呢，我们是可以透由我们的根知呢去通达、去看到的。但是呢，小明堪称为小明，或是小明的名字呢，小明他的名字呢，他的所诠释小明的这一点呢，是没有办法透由我们的无分别智呢去通达，无法透由根知去通达的。 ཨོ་ད་དེ་རེད། ད་དེ་འདྲ་བྱེད་བྱེད། དེ་ནས་དྲི་བ་གསུམ་པ་དེ། ཨ་ནི་ཐ་སྙད་ཟེར་ན་ག་རེ་རེད། ཐ་སྙད་ཟེར་དུས་ག་རེ། ཁོ་ག་རེ་ག་བ་ལ་ལྟ་དེ་རེད། ད་དེ་རྒྱ་སྐད་ཀྱི་ཐོག་ལ་དེ་འཇིག་རྟེན་གྱི་གྲགས་པ་གྲགས་པ་ལབ་ཡ་དེ་དང་ཐ་སྙད་དེ་ཇུས་ཡོང་དུས་དེ་མིང་འདྲ་པོ་འདུག་རྒྱ་སྐད་ཐོག་ལ་མིང་ཡིན་གང་ག་མིང་ཡིན་ལབ་ཀྱི་འདུག་མིང་ཡིན། ཐ་སྙད་ཟེར་དེ་ལ་ཡང་གཉིས་གོ་ཡ་ཡོད་རེད། དོན་དང་ཐ་སྙད་ཟེར་གཉིས་ལབ་སྟངས་གཅིག་ཡོད་རེད། དོན་དང་ཐ་སྙད་ཟེར་ལབ་པ་ཡིན་ན་དོན་དེ་མཚན་ཉིད་ལ་གོ་དགོས་རེད། ཐ་སྙད་མཚོན་བྱ་ལ་གོ་དགོས་རེད། རེད་སོང་ང་། ཡང་ཐ་སྙད་ཟེར་ཡ་དེ་རྗོད་བྱེད་ཀྱི་སྒྲ་ལ། སྒྲ་ཡི་ཐ་སྙད་ལ་ཡ། སྒྲ་ལ་ཡ་ཐ་སྙད་ཟེར་ནས་མིང་བཏགས་སྟངས་ཅིག་ཡོད་རེད། ད་ད་ལྟ་འཇིག་རྟེན་གྱི་གྲགས་པ་ཟེར་དུས་འཇིག་རྟེན་ནང་ལ་ཡོངས་སུ་སྒྲ་ཡི་གྲགས་དེ་ཀྱང་འཇིག་རྟེན་ནང་ལ་དཔེ་ནམ་མཁའ་ལ་ཟླ་བ་རེད་ད་ཟེར་དུས་འཇིག་རྟེན་པའི་ཐ་སྙད་ལ་དཔེ་ཡོངས་གྲགས་རེད་བ། ཟླ་བ་ག་འདི་རེད་ཟེར་ནས་ནམ་མཁའ་ལ་མཛུབ་གུ་བཙུགས་ཡ་དེ་ཡོངས་གྲགས་རེད་བ། ཟླ་བ་ཟེར་ལབ་དུས་ཐ་སྙད་དེ་མིང་འདི་སུ་ལ་གོ་དགོས་རེད་ཟེར་ན་ཡི་གེ་སྒང་ལ་འགྲོ་རེད། བྱས་ཙང་ད་ལྟ་འདིའི་སྐབས་སུ་འཇིག་རྟེན་ན་གྲགས་པ་ཞེས་པའི་ཐ་སྙད་ཟེར་ཡ་དེ་ཐ་སྙད་དེ་མིང་ལ་འཇིག་རྟེན་ནང་ལ་མིང་གྲགས་ཚར་བ། ནམ་མཁའ་ཟླ་བ་ཟེར་ཡ་དེ་ཡི་གེ་རེད། ཉི་མ་ཟེར་ཡ་དེ་ཉི་མའི་གུང་ལ་ཤར་བསྡད་ཡ་དེ་དེ་རེད་ཟེར་ཏེ་མིང་གྲགས་ཚར་བ། འོ་དེ་རེད། 那第三个呢，所谓的名言是如何来解释？那同样，名言在不同的地方呢，有不同的解释。那我们一般在讲的时候，就比如说提到说义还有名言，那义还有名言呢？那所谓的义呢，就指的像是性相。那名言呢，就是它的名呢，指的就像是它的名相一样，就像是性相和名相的这个关系。然后还有一种呢，就是我们把声音呢指为是名言，就把声音称为是名言，或说呢，就像我们这边所讲的，就是世间的这个名言。世间的名言所指的呢，就是世间所称的这个名字，就像我们世间人会把月亮的这个名字呢，或是这个名字，把它来指为就是有阴影的这个圆圆的这个东西嘛，有兔子的影子的这个圆圆的东西呢，我们把它的名字呢命名为月亮，所以这边的名言呢，指的就是名字。 འོ་དེ་རེད། དཔེར་ན་བུམ་པའི་ཐ་སྙད་ཤེས་ཀྱི་ཡོད་པས་ཟེར་ཡ་འདྲ་བོ་དང་། ཨ་ནི་ཁོས་ཀྱི་ཐ་སྙད་ཤེས་ཀྱི་ཡོད་པས། གཅིག་དེ་གཅིག་གི་ཅ་ལག་གཅིག་གཅིག་གི་ཐ་སྙད་ཤེས་ཀྱི་ཡོད་པས་ཟེར། ཐ་སྙད་ཟེར་དུས་མིང་ལ་གོ་དགོས་ཡ་རེད། 或者说呢，我们在口语的时候呢，就假如说，哦，你知道什么是瓶子的名言吗？就是说瓶子的名字，或者说，哦，这个东西的名言你知道吗？这个东西的名就是说这个东西的名字是什么的意思。 འོ་དེ་རེད། ད་དེ་ནས། 那还有其他的问题吗？ 回答那个名言跟世间共识的那两个问题。 好，谢谢。ག་རེ། ད་ལྟ་རྗེས་དཔག་གི་དབྱེ་བ་གསུམ་དེ་ག་བ་རེད་པས་ཟེར། རྗེས་དཔག་དབྱེ་བ་གསུམ་དེ་ངས་སུ་ལ་སོ། གྲགས་པའི་རྗེས་དཔག་ལ་དངོས་རྟོགས་ཀྱི་རྗེས་དཔག་ཡིན་པས་ཁྱབ། དངོས་རྟོགས་ཀྱི་རྗེས་དཔག་ལ་གྲགས་པའི་རྗེས་དཔག་ཡིན་པས་མ་ཁྱབ། ད་རྗེས་དཔག་གསུམ་ཀ་ཡིན་ངེས་ཡོད་མ་རེད། 那就是想请问仁波切，三种比度呢是否相违？那仁波切呢就说，刚刚上课呢就是有讲到说，就是凡是呢即成比量的话呢，它一定是事事比量，但是是事事比量的话呢，不一定会是即成比量。那对于说这三种呢，就是没有一个比量呢，它既是事事比量，又是即成比量，又是性许比量的呢，没有这三种都是的比量。 ཨ་ནི་ག་རེ་ཟེར་དེ་བ་དེ། ཁོང་དེ་རིན་པོ་ཆེ་ཁོང་ད་གིན་གང་ལ་དྲི་བ་གསུམ་དྲིས་མཁན་དེ་རེད་ཤག་ཁོང་གིས་རིན་པོ་ཆེ་གི་ལན་རྒྱག་གང་ག་དཔེ་གསལ་པོ་རེད་ཤག་ཟེར་ཐུགས་རྗེ་ཆེ་ཞུ་ཡ་ཡིན་ཟེར། ཡིན་ན་རིན་པོ་ཆེ་ཕར་ལྟ་དུས་ཕ་གི་ཕར་ལྟ་དུས་གློག་ཏོག་ཙམ་གསལ་པོ་མི་འདུག་ཟེར། ཨ་ནི་དེ་མིག་གི་སྐྱོན་དེ་འདྲ་ཆགས་ཀྱི་རེད། ཨ་ནི་མིག་ལྟ་རྟོག་ཡག་པོ་བྱེད་རོགས་བྱེད་ཟེར། ཨོ་ལགས་སོ། ཐུགས་རྗེ་ཆེ། ཤེས་ཤེས། དེ་ནི་ད་ག་རེ་བྱས། 还有其他的问题吗？ དེ་བཞག་ག་ད་ཆུ་ཚོད་1་དེ་ཕྱེད་ཀ་ཡ། དེ་བཞག་ད་དེ་བཞག་ཤོག་ཨ་ནི་དེ་ནི་སང་ཉིན་ངོ་ཤོག་དེ་དེ་རྗེས་མ་དེ་སང་ཉིན་ངོ་ཤོག་དེ་ཚར་འགྲོ་གི་རེད་བ། འོ་ལགས་སོ། 那我们今天呢，就先上到这边。那剩下内容呢，我们下一堂课再继续的做解释。 འོ་ལགས་སོ། དེ་ནི་བསྔོ་བ་དེ་གསུངས་ལ། 那我们将今天呢，所有闻法的功德呢，闻思的功德，然后回向世尊的圣教能够长久住世，特别是三界法王宗喀巴大师的圣教能够长久住世，源远流长。那我们也回向给尊者，还有一切和我们具法缘的上师，法体安康，长久住世，他们的心愿能够早日成办。那同样的呢，所有的慈教大善知识呢，也能够法体安康，长久住世，他们的心愿也能够早日成办。那对社会有贡献的这些人，无论说他是佛教徒或是非佛教徒，或者说他是没有宗教信仰的这些人呢，那也祈愿他们能够长寿无病，他们的所愿也能够快速的成办。那同样的呢，我们也回向给一切的国土，希望所有的国土呢都没有任何的战乱疾疫，特别是新冠肺炎呢能够早日的消除。那总之呢，就是将我们三世所积的一切善根回向给一切的有情，祈愿一切有情都能够早日成就佛果位。 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་ བཟང་པོ་འོད་སྲུང་如是了如法，大众菩萨亦如是，未能随从彼等清净学，我将此等善根皆回向，三世一切善逝胜解众，所作任何殊胜诸回向，我愿将此一切众善根，为行普贤善行皆回向，所有礼赞供养佛如来，成佛久住世间转法轮，随喜忏悔等诸妙善根，回向一切众生及佛道，愿此学林环绕国土中，一切利益安乐根源处。观音自在定经甲凑尊，灵芝尊住直至三有境，至心显密教法彻，善持为生顶上言，智慧离障事业园，众生导师愿久住，誓愿至尊上师及长寿，净善事业广传十方界，贤慧教法明灯十三地，消除有情黑暗常安住。总之愿令三世皆欢喜，并以获得佛益之广文，如来圣教遍扬于十方，随行所说妙善皆究竟。吉祥上师愿长寿，遍虚空界生善乐。自他净罪而集之，快速成就佛果地。父母有情俱安乐，一切恶趣恒时光。菩萨任随住何处，彼等心愿皆成办。乃至有虚空以及众生住，愿无住世间，尽除众生苦。 འོ་ཡ་ཅིག་ཉན་འདྲ་ལ་ཐུགས་རྗེ་ཆེ། 大家谢谢。 ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། ཐུགས་རྗེ་ཆེ། 谢谢仁波切，谢谢仁波切，谢谢宗老师，谢谢， 谢谢仁波切，谢谢宗老师。 感恩仁波切。